རྣམ་པ་ལྷན་རྒྱས་བཀྲ་ཤིས་བདེ་ལེགས། བདེ་མོ་ཡིན་ན། དེ་ནས་ད་རྒྱུན་རིང་པོ་ཅིག་ལ་དྲ་ལམ་ལ་སླེབས་མ་སོང་། དེ་རིང་ང་འདི་ཡོང་ནས་ད་ལྟ་བྱིས་པའི་དེབ་ཀྱི་དེབ་ཕྲེང་བཞི་བ་དེ་ངོ་སྤྲོད་ཅིག་བྱེད་དགོས་བསམ་སོང་། འདི་རེད་དེབ་ཕྲེང་བཞི་བ་དེ། དེབ་ཕྲེང་བཞི་བ་དེ་ངོ་སྤྲོད་མ་བྱས་པའི་སྔོན་ལ། ཨ་ནི་སོ་སོ་གི་བསམ་ཚུལ་འདྲ་བོ་ཐུང་ཐུང་ཅིག་ཨ་ནི་སྤྱི་ཚོགས་དྲ་ལམ་ཁག་ལ་ཨ་ནི་ཞུ་སྙིང་བྲོ་སོང་། ད་དེ་ང་རང་གི་བསམ་ཚུལ་རང་ཡིན། ང་རང་གི་བསམ་ཚུལ་ད་ལྟ་ང་ཚོ་ནུབ་ཕྱོགས་ཁུལ་ན་ཡོད་རྒྱུ་ཕ་མ་དེ་ཚོ་གི་འགན་འཁྱེར་སྟངས་ཟེར་ན་འདྲ། འགན་མ་འཁྱེར་རང་འཁྱེར་གི་གནད་དོན་གསུམ་འདྲ་བོ་ཅིག་འདུག་འོ་དེ་སྔོན་ལ་ཅིག་བཤད་ཆོག་པ་བྱས། གཅིག་དེ་ག་རེ་ལབ་དུས་སྒང་ལ་སོ་སོ་ཕ་མ་ཡིན་པའི་འགན་འཁྱེར་དགོས། ད་དེ་ཡིན་ར། ཕ་མ་ཡིན་པའི་འགན་འཁྱེར་སྟངས་དེ་ལ་ཡང་འདྲ་མི་འདྲ་ཅིག་འདུག་དེ་ཡིན་ན་ད་མང་པོ་བཤད་མ་དགོས་ཅིག་ཕ་མ་ཡིན་པའི་འགན་འཁྱེར་དགོས། ངེས་པར་དུ་འཁྱེར་དགོས་ཀྱི་འདུག་བུ་གུ་དེ་གི་ཕ་མ་ཡིན་པའི་འགན་དེ། ཕ་ཡིན་ན་འདྲ་མ་ཡིན་ན་འདྲ། དངོས་གནས་དྲང་གནས་ཕ་དང་མ་ཡིན་པའི་འགན་དེ་ཅིག་འཁྱེར་དགོས་འདུག་མ་གཏོགས་མཚམས་མཚམས་ལ་ང་ཚོ་འདི་འདུག་སྟེ་འོང་དུས་སྒང་ལ་ཨ་ནི་ཕ་ཚོས་འགན་མ་འཁྱེར་བ་མ་ཚོས་འགན་འཁྱེར་བསྡད་རྒྱུ་འདྲ་བོ། མིང་འདི་བེད་སྤྱོད་བྱེད་དུས་སྒང་ལ་ཕ་མ་གི་འགན་འཁྱེར་གི་ཡོད་ཟེར་ཡ་འདྲ་བོ། དངོས་གནས་དྲང་གནས་ལས་ཀ་སྒང་ལ་ཅིག་སླེབས་དུས་སྒང་ལ་མ་གཅིག་པུ་མ་གཏོགས་འགན་འཁྱེར་གི་མེད་ཡ་འདྲ་བོ་དེ་རིགས་ཅིག་འདུག་ད་དེ་འདྲ་མ་ཡིན་པའི་སྒོ་ནས་ཕ་དང་མ་གི་འགན་ཅིག་ངེས་པར་དུ་འཁྱེར་དགོས་ཀྱི་འདུག་གཉིས་པ་དེ་ག་རེ་ལབ་དུས་སྒང་ལ། བུ་གུ་འདི་གི་ངེས་པར་དུ་འདི་སོ་སོ་ནས་གལ་ཆེན་པོ་ཞིག་མཐོང་གི་འདུག་བུ་གུ་འདི་གི་རྒན་ལགས་ཀྱི་འགན་འཁྱེར་དགོས་འདུག་ད་ནུབ་ཕྱོགས་ཁུལ་ནས་འཚར་ལོངས་བྱུང་བའི་བུ་གུ་ཅིག་ཡིན་ན། བུ་གུ་འདི་གི་བོད་ཡིག་བོད་སྐད་ཀྱི་རྒན་ལགས་ཡོད་ན་མེད་ན་ཁྱེད་རང་རེད། ད་ལྟ་ཕ་མ་གཉིས་རེད། དེ་ཅི་ཡོང་དུས་སྒང་ལ་ཨ་ནི་ནུབ་ཕྱོགས་ཁུལ་ནས་འཚར་ལོངས་བྱུང་བཞིན་པའི་བུ་གུ་ཅིག་གི་ཕ་མ་ཡིན་ན། འགན་ངེས་པར་དུ་འཁྱེར་དགོས་པ་གསུམ་འདྲ་བོ་ཅིག་སོ་སོའི་ངོས་ནས་མཐོང་གི་འདུག་ད་དེ་ད་ག་བསམ་ཚུལ་གྱི་ཚུལ་དུ་རྣམ་པ་ཚོ་ལ་བཤད་ཡིན། དང་པོ་དེ་ག་རེ་ལབ་དུས་སྒང་ལ་ཨ་ནི་ཕ་མ་གཅིག་ཡིན་པའི་འགན་འཁྱེར་དགོས། ད་དེ་ད་ཡིན་ད་ཡིན་ར། རང་བཞིན་གྱི་དེ་འདྲ་ཅིག་རེད་བ། ཨ་ནི་གཉིས་པ་དེ་ད་བོད་ཡིག་གི་རྒན་ལགས་ཡིན་པའི་འགན་འཁྱེར་དགོས་འདུག་བོད་ཡིག་བོད་སྐད་ཀྱི་རྒན་ལགས་ཡིན་པའི་འགན་དེ་ངེས་པར་དུ་འཁྱེར་དགོས་འདུག་གསུམ་པ་དེ་ག་རེ་ལབ་དུས་སྒང་ལ་ད་རྩེད་མོ་རྩེ་རོགས། གསུམ་པ་དེ་དེ་ཚོ་ལས་སླ། སྐད་ཆ་བཤད་དུས་སྒང་ལ་ལས་སླ་ཡོད་རེད། ད་ལག་ལེན་དངོས་ལ་སྒང་ལ་སླེབས་དུས་སྒང་ལ་དཀའ་ལས་ཁག་པོ་ཞེ་པོ་ཡོད་རེད་དེ། དེ་ཅི་ཡོང་དུས་སྒང་ལ་ཨ་ནི་བུ་གུ་འདི་གི་རྩེད་མོ་རྩེ་རོགས་བྱེད་ཡག་གི་འགན་འཁྱེར་དགོས། རྩེ་རོགས་བྱེད་དགོས་ར། བུ་གུ་འདི་གི་གྲོགས་པོ་གྲོགས་མོ་འདྲ་བོ། ད་དངོས་གནས་རང་ལས་སེམས་བསམ་པའི་དཀྱིལ་ནས་རྩེད་མོ་རྩེ་རོགས། ད་ང་པ་ཕ་ཡིན་ད་ཁོ་མཉམ་པོ་རྩེ་རོགས་རྩེ་གི་རྩེད་མོ་རྩེ་གི་ཡོད་ཟེར་ཡ་དེ་མ་ཡིན་པས། ང་ཁོ་གི་རྩེ་གྲོགས་ཡིན་བསམ་པའི་མཚམས་ནས་ཨ་ནི་ཁོ་རང་དང་མོ་རང་གི་སུ་དང་སུ་ཡིན་ན་ཨ་ནི་བུ་གུ་ཁོ་རང་གི་བསམ་བློ་དེ་གཞི་བཞག་གི་སྒང་ནས་ཨ་ནི་དེ་དང་མཉམ་པོ་རྩེད་མོ་རྩེ་ཡ། འདི་འདྲའི་ཅིག་གི་འགན་གསུམ་འདི་ངེས་པར་དུ་ང་ཚོ་ནུབ་ཕྱོགས་ཁག་ལ་འཚར་ལོངས་བྱུང་བཞིན་པའི་བུ་གུ་དེ་ཚོ་ཕ་མ་གི་ངེས་པར་དུ་འཁྱེར་དགོས་ཀྱི་འདུག་བསམ་ཡ་ཅིག་དེ་འདྲའི་ཅིག་གི་བསམ་ཚུལ་ཅིག་ཚོར་སྣང་ཅིག་སོ་སོ་ལ་ཡོང་གི་འདུག་ད་དེ་ལ་འགྲེལ་བཤད་མང་པོ་དང་པོ་མང་པོ་མང་པོ་བཤད་ན་དངོས་གནས་མང་པོ་བཤད་ཡ་འདུག་དེ་ཡིན་ན་མང་པོ་བཤད་མ་དགོས་པ་ཅིག་ད་དང་པོ་དེ་ཕ་མ་ཡིན་པའི་འགན་འཁྱེར་དགོས་པ་དེ་བཤད་མ་དགོས་པ་ཅིག་ད་ཚང་མ་གིས་མཁྱེན་གྱི་ཡོད་རེད། དངོས་གནས་བྱས་ན་ཕ་མ་གི་འགན་མ་འཁྱེར་ལས་ཀ་མང་པོ་ཡོད་རེད། ག་རེ་ཟེར་དུས་སྒང་ལ་ད་ང་ཚོ་ཕ་མ་ཞིག་ཡིན་པའི་འགན་འཁྱེར་དགོས་འདུག་ལབ་དུས་སྒང་ལ་ང་ཚོ་སྤྱི་ཚོགས་ནང་ལ་ད་ཟ་ཡ་འཐུང་ཡ་སྤྲད་ཡ་ད་དུག་ལོག་ཡག་པོ་ཡོད་ཡ་ད་ཨ་ནི་ད་དེའི་ད་རང་བཞིན་གྱི་ཅིག་ཡོང་བསྡད་ཡོད། དེ་ལས་ཀྱི་དེ་གི་ཕར་ཕྱོགས་ལ་དེ་ཙམ་ཟིག་ཕར་བརྒལ་ཐུབ་མི་འདུག་ཕ་མ་ཡིན་པའི་འགན་ག་རེ་འཁྱེར་དགོས་ཀྱི་འདུག་ལབ་དུས་སྒང་ལ། བུ་གུ་དེ་གི་དངོས་གནས་དྲང་གནས་སྐབས་སུ་བབ་པའི་ཁེ་དབང་ལ་དགོས་མཁོ་ག་རེ་འདུག་དེ་སྒང་ལ་ངེས་པར་དུ་བསམ་བློ་གཏོང་དགོས་འདུག་ད་བུ་གུ་འཚར་ལོངས་བྱུང་གི་བྱུང་གི་བྱུང་གི་ཡོང་ན་བར་ཅིག་ལ་ཕ་མ་གི་ངོས་ནས་དགོས་མཁོ་ཞེ་དྲག་མེད་རྒྱུ་མང་པོ་ཡོད་རེད། དེ་ཁོ་ཚོ་ལོ་ཚིགས་ཀྱི་སྒང་ལ་བལྟ་འོང་དུས་སྒང་ཧ་གོ་གི་འདུག་ད་དང་པོ་པཱ་ལགས་ཨ་མ་ལགས་ལ་ནི་མཉམ་པོ་དཔེ་ཞེ་པོ་བསྡད་ཅིག་བསྡད་གི། ལོ་9 10 ལོ་12 13དེ་འདྲའི་སླེབས་འོང་དུས་སྒང་ལ་ད་པཱ་ལགས་ཨ་མ་ལགས་མཉམ་པོ་འགྲོ་གི་མ་རེད། དེ་དུས་སྒང་ལ་ད་ང་ཕ་མ་དེ་ཚོ་ལ་དགོས་མཁོ་ཞེ་དྲག་མེད་པ་དེ་ཆགས་ཀྱི་ཡོད་རེད། དེ་བྱས་འོང་དུས་སྒང་ལ་ཕ་མ་གི་འགན་འཁྱེར་སྟངས་དེ། ད་ད་ག་ཟིག་བུ་གུ་ལ་ཁྲིམས་དང་སྒྲིག་གཞི་འདྲ་བོ་དམ་པོ་ཅིག་བཟོས་ནས་བསྡད་ཡ་དེ་མ་ཡིན་པར་ཁོ་རང་གི་འཚར་ལོངས་ཀྱི་ཁྲོད་དེ་ལ་བརྟེན་ནས་ཨ་ནི་ལོ་ཚིགས་རེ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 ་ལ་བརྟེན་པའི་ཨ་ནི་བུ་གུ་ལ་དགོས་མཁོ་ཅིག་ཡོད་ར། དེ་ངེས་པར་དུ་སྐོང་ཐུབ་དགོས་འདུག་ཕ་མ་ཚོས། སོ་སོའི་བསམ་བློ་དེ་གཞིར་བཞག་མ་ཡིན་པ་ཅིག་བུ་གུ་གི་གནས་སྟངས་ལ་ཕར་བལྟས་ནས་བུ་གུ་ཁོ་རང་འཚར་ལོངས་བྱུང་བ་དེ་སྒང་ལ་ལོ་གཅིག་དང་གཉིས་ཅིག་ཡིན་དུས་སྒང་ལ་ཁོ་རང་དུས་ཚོད་དགོས་ཡང་ཁོ་རང་ལ་ཡང་ཕ་མ་གི་ངོས་ནས་བརྩེ་བ་སྤྲད་དགོས་ན་ག་རེ་བྱེད་དགོས་ན་ཅིག་ཡོད་ར། དེ་ནས་ལོ་བཞི་ལྔ་དྲུག་བདུན་དེ་འདྲ་ཅིག་ཡོང་དུས་སྒང་ལོ་ཚིགས་རེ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 ་ལ་ཁོ་རང་གི་གནས་བབ་དེ་ལ་བརྟེན་ནས་ཨ་ནི་ཕ་མ་གི་འགན་འཁྱེར་སྟངས་ཅིག་ཡོད་རེད། ད་དཔེ་བླངས་ན་རྩེད་མོ་རྩེ་ཡ་འདྲ་བོ་ཅིག་ལ་ཆ་བཞག་ཡིན་ན་ཕ་མ་གི་འགན་འཁྱེར་མ་འཁྱེར་ཟེར་དེ་ངས་འདུག་སེ་བཤད་གི་ཡོད། དཔེ་བླངས་ན་བུ་གུ་ཆུང་ཆུང་ཡིན་དུས་སྒང་ལ་རྩེད་མོ་རྩེ་ཡ་འདྲ་མི་འདྲ་ཡོད་རེད། བུ་གུ་ནང་ལ་འགྲོ་དུས་སྒང་ལ་རྩེད་མོ་རྩེ་བ་ཡིན་པ་ཅིག་ལ་མངོན་སུམ་དོད་པོ་གི་ད་ལྟ་མི་གི་ལག་ད་ལྟ་དམག་མི་གི་ལག་ཆ་འདྲ་བོ་དེ་འདྲའི་བཙོང་ཡ་འདུག་ཨ། དེ་འདྲ་བོ་ཡིན་ན་དེ་འདྲའི་འདྲ་བོ་ཉོས་ཡོང་ན་བུ་གུ་སྐབས་ཐོག་དེ་ནས་དགའ་གི་རེད། ད་ཡིན་ན་ཁྱེད་རང་ཕ་མ་ཅིག་ཡིན་པའི་འགན་དེ་མ་འཁྱེར། འདི་ཉོས་ཡོང་ན་ཤུགས་རྐྱེན་ག་རེ་སླེབས་ཀྱི་འདུག་ལབ་དུས་སྒང་ལ། དཔེ་བླངས་ན་རྩེད་མོ་རྩེ་ཡ་དེ་རྩེད་མོ་རྩེ་ཡ་ཅིག་ལ་དཔེ་བཞག་ན། མེ་མདའ་འདྲ་བོ་ཅིག་ཉོས་ཤོག་མེ་མདའ་གི་ནང་ནས་ད་ལྟ་དཔེ་མེ་མདའ་ད་ག་ཚོད་དེ་རེད་ཅིག་གློག་བརྙན་ད་དེ་ཚོ་གི་ནང་ལ་མེ་མདའ་གི་ཤུགས་ཚད་ཆེ་ཤོས་དེ་འདྲའི་བསྟན་གི་འདུག་ཨ། འོ་དེ་འདྲའི་འདྲ་བོ་བཟོ་ལྟ་བཟོས་ཧྲག་རྒྱུ་དེ་འདྲའི་མང་པོ་འདུག་ཕར་བལྟས་དུས་སྒང་ལ་འདི་དངོས་གནས་ཡིན་ན་རྫུན་མ་ཡིན་ན་ཟེར་འདྲ་ང་ཚོ་དོགས་པ་སྐྱེ་དགོས་པ་དེ་འདྲའི་ཅ་ལག་འདུག་དེ་འདྲའི་ཉོས་ཡོང་དུས་སྒང་ལ་ཨ་ནི་ག་རེ་བྱེད་ཀྱི་ཡོད་རེད་འདུག་ཟེར་དུས་སྒང་འདིའི་ལས་ཀ་འདི་གི་རྒྱབ་ལྗོངས་ནི། ཕ་མ་དེ་གིས་ཨ་ནི་བུ་གུ་དེ་ལ་ཤུགས་རྐྱེན་དཔེ་ངན་པ་ཅིག་སྤྲད་ཀྱི་ཡོད་རེད། ག་རེ་སྤྲད་ཀྱི་ཡོད་ལབ་དུས་སྒང་ལ་ད་བསད་ཡ་གཏུབ་ཡ་དེ་སྒང་ལ་ཁོ་རང་ལ་དཔེ་ཁ་ཕྱོགས་བསྟན་གྱི་ཡོད་རེད། དང་པོ་ད་བུ་གུ་ཅིག་ལ་རྩེད་མོ་རྩེ་ཡ་ཅིག་བསྟན་རེད། ད་ཁོ་དེ་དགའ་གི་ཡོད་རེད། ག་རེ་བྱས་ནས་དགའ་གི་ཡོད་ལབ་དུས་སྒང་གློག་བརྙན་དེ་འདྲ་ཅིག་གི་ནང་ལ་དེ་བེད་སྤྱོད་བྱས་རེད། བུ་གུ་དེ་མཐོང་དེར་ཅ་ལག་དེ་དཔེ་ནུས་ཤུགས་ཆེན་པོ་ཡོད་རེད་མཐོང་དེ་ཡོད་ར། དེ་བྱས་ཡོང་དུས་སྒང་ལ་ཨ་ནི་བུ་གུ་དེ་དེ་ལ་དགའ་སྣང་བྱེད་ཀྱི་ཡོད་རེད། ཨ་ནི་དགའ་སྣང་ཡོད་པ་དེ་གཞིར་བཞག་གི་སྒང་ནས་ཕ་མ་གིས་བུ་གུ་གི་བསམ་བློ་དང་ཁོ་རང་གི་འདོད་པ་ཡོད་རྒྱུ་དེ་བསྒྲུབས་ནས་ཨ་ནི་རྩེད་མོ་རྩེ་ཡ་དེ་ཉོ་རེད། ད་ཕ་མ་དང་བུ་གུ་གཉིས་ཆ་གི་བསམ་ཚུལ་འདྲ་བོ་ཕྱོགས་གཅིག་ཏུ་འཐམས་ནས་ལས་ཀ་ཆུང་ཆུང་དེ་གི་རྒྱབ་ལོགས་ནས་ག་རེ་བྱེད་དགོས་ལབ་དུས་སྒང་ལ་བུ་གུ་དེའི་མ་འོངས་པ་ལ་དཔེ་རང་བཞིན་གྱི་གཤིས་ཀ་རྩུབ་པོ་འདྲ་བོ་ཅིག་ཡོང་ཡ་གི་ཆེད་དུ་ཁ་ཕྱོགས་འདྲ་བོ་བསྟན་གྱི་ཡོད་རེད། ད་བུ་གུ་དེ་གི་ཡིད་མ་ཆེས་ན་དེ་རྩེད་མོ་རྩེ་ཡ་དེ་འདྲའི་འདྲ་བོ་ཅིག་བུ་གུ་ཅིག་ལ་སྤྲད་ཆོག་ད་བུ་གུ་དེ་གི་མེ་མདའ་དེ་ནང་ལོགས་ལ་འཁྱེར་བཞག་ནས་ད་ག་ཟིག་སྒང་ལ་འཆམ་པོ་དེ་འདྲའི་འཆམ་པོ་བྱས་ནས་མེ་མདའ་གྱང་ངོ་ལ་བཀར་ནས་རྩ་ནས་བཞག་གི་མ་རེད། ད་ལག་པ་ལ་ཟུམ། ཨ་ནི་ཀ་བ་ལ་འདི་འདྲའི་དཔེ་བསད་ཀྱི་ཡོད་གཏུབ་ཀྱི་ཡོད་འདྲ་བོ་དེ་འདྲའི་མང་པོ་ཅིག་བསྡད་ཀྱི་འདུག་ཨ། འདི་གི་ཡིན་པ་ད་བུ་གུ་རྩེད་མོ་རྩེ་གི་ཡོད་རེད། རྩེད་མོ་རྩེ་གི་ཡོད་རེད། ད་བུ་གུ་གི་ཀླད་པ་སེམས་པ་གི་ཕུགས་ཟེར་ན་དེ་ལ་ཤུགས་རྐྱེན་ཆེན་པོ་ཅིག་ཆགས་ཀྱི་ཡོང་གི་ཡོད་རེད། ད་འདི་ང་ཚོ་བོད་པ་སྤྱི་ཚོགས་གཅིག་པོ་མ་རེད། ཁ་སང་དེ་རིང་གི་འཛམ་བུ་གླིང་གི་ཕ་མ་མང་པོ་ཅིག་གིས་འདི་ལ་དོ་སྣང་མ་བྱས་པའི་དབང་གིས་ང་ཚོའི་སྤྱི་ཚོགས་ཀྱི་ནང་ལ་དཔེ་ད་འཛམ་བུ་གླིང་གི་མིའི་འགྲོ་བ་མིའི་རིགས་ཀྱི་སྤྱི་ཚོགས་ཀྱི་ནང་ལ་མི་ལ་སྙིང་རྗེ་ཟེར་ན་ཅིག་བྱེད་སྟངས་ལས་སྟངས་ལ་ཕར་འདུག་ལྟ་དུས་སྒང་ལ་ང་ཚོའི་སེམས་པའི་ནང་དེ་འདྲ་ཡོང་གི་འདུག་ཨ་ཙི་ད་འདི་མི་འདི་ད་དངོས་གནས་དྲང་གནས་དཀོན་མཆོག་གསུམ་འདིའི་གཟུགས་པོ་སྒང་ལ་ད་ཁྲག་དྲོན་པོ་ཅིག་ཡོད་ན་མེད་ན་འདི་འདི་འདྲ་སེ་ག་འདྲ་བསད་ཐུབ་ཀྱི་ཡོད་ན། དཔེ་སེམས་ཅན་དུད་འགྲོ་དེ་ཚོ་བསད་ཀྱི་ཡིན་ན་ཡང་ད་དཔེ་ཅིག་ག་རེ་ཟེར་དགོས་རེད། ང་ཚོ་ལྟ་མ་ཐུབ་པ་འདྲ་བོ་དེ་འདྲ་བྱས་ནས་བསད་ཀྱི་འདུག་ཨ། དེ་འདྲའི་རིགས་ཀྱི་མི། དེ་འདྲའི་རིགས་ཀྱི་མི་རབས་དེ། མི་དེ་འདྲའི་འདྲ་བོ་དེ་ག་འདྲ་བྱས་ནས་བྱུང་བ་རེད་ལབ་དུས་སྒང་ལ་དེ་ཁོ་གནམ་ནས་མར་ཟགས་ནས་ཡོང་རྒྱུ་མ་རེད། ཆུང་ཆུང་སྒང་ནས་ཨ་ནི་ཅིག་ཤུགས་རྐྱེན་ཆུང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 ་ལ་བརྟེན་ནས་ཨ་ནི་ཁོ་དུས་སུ་ཡོང་བསྡད་ར། དེ་འདྲའི་ཅིག་ཡོང་དུས་སྒང་ལ་ཨ་ནི་ངས་ད་ལྟ་ད་སྐད་ཆ་མང་པོ་མ་བཤད་ལབ་གི་ལབ་གི་མང་པོ་ཤོར་འགྲོ་གི་འདུག་ཕ་མ་དེ་ཚོ་གིས་ཨ་ནི་ཅིག་བུ་གུ་ལ་འགན་འཁྱེར་དགོས་ཀྱི་འདུག་ཟེར་ཡ་དེ་འགན་འཁྱེར་སྟངས་དེ་སྒང་ནས་ཞུ་གི་ཡོད། ད་འདི་ངས་ད་ག་ཟེ་བསླབ་བྱ་མིན་ད། ང་ཚོ་སྤྱི་ཚོགས་ནང་ལ་དཔེ་ངེད་ཀྱི་ཅིག་བསམ་ཚུལ་དེ་ཁོ་རང་གི་བསམ་ཚུལ་དེ་འདྲ་ཅིག་བསམ་གི་འདུག་ལབ་ནས་དེ་འདྲའི་ཉན་རོགས་བྱེད་མ་གཏོགས་འདི་འདི་འདྲའི་འདི་འདྲའི་བསླབ་བྱ་རྒྱག་གི་འདུག་ཟེར་དེ་འདྲའི་གོ་བ་རྩ་བ་ཉིད་ནས་མ་ལེན་རོགས་གནང་། གང་ཟེར་དེ་ང་རང་དེ་འདྲའི་བསླབ་བྱ་རྒྱབ་ཐུབ་མཁན་གྱི་མི་མ་རེད། སོ་སོ་ཡིན་ན་ཅིག་སྤྱིར་བཏང་གི་ཕ་མ་ཅིག་རེད། ཡིན་ནའང་སོ་སོ་ལ་ཚོར་སྣང་ཅིག་སླེབས་དུས་སྒང་ལ་འདི་ཅིག་བྱས་ན་མི་དེ་ཚོ་ལ་ཡང་ཚོར་སྣང་གཅིག་པ་སླེབས་ཀྱི་ཡོད་དོ། མི་གི་དོ་སྣང་འདྲ་བོ་ཅིག་བྱས་ན་ཕན་ཐོགས་མེད་འགྲོ་བསམ་ནས་ཨ་ནི་འདུག་བྱས་ནས་ཞུ་གི་ཡོད། བསམ་ཚུལ་རང་བྱས་ནས་ཞུ་གི་ཡོད། དེ་ཅི་ཡོང་དུས་སྒང་ལ་ད་ལྟ་དཔེ་བླངས་ན་རྩེད་མོ་རྩེ་ཡ་ཅིག་རྩེད་ཆས་ཅིག་ཉོ་ཡ་འདྲ་བོ་དེ་འདྲའི་ཆུང་ཆུང་ཅིག་གི་སྒང་ལ་ཡང་ཕ་མ་གི་རྣམ་དཔྱོད་ལྡན་པའི་སྒོ་ནས་བསམ་བློ་ཅིག་མ་བཏང་བ་ཡིན་ན་བུ་གུ་ཆུང་ཆུང་ཡིན་པའི་སྐབས་དུས་དེ་ལ་ཁོ་རང་ན་ཁོ་རང་གི་བསམ་ཚུལ་འདྲ་བོ་དེ་ད་ལྟ་ཆ་ཚང་བ་ཅིག་འཚར་ལོངས་བྱུང་ཐུབ་ཡོད་མ་རེད། དེ་དུས་སྒང་ལ་ཨ་ནི་ཁ་ཕྱོགས་དེ་འདྲའི་སྒང་ལ་འགྲོ་ཡིན་ན། ཨ་ནི་བུ་གུ་དེ་འཚར་ལོངས་བྱུང་དུས་སྒང་ལ་ད་འཁྲུག་པ་རྒྱག་ཡ་བསད་ཡ། ད་འདི་འདྲའི་གི་སྐོར་ལ་ཁོ་དོ་སྣང་འདྲ་བོ་སླེབས་ཡོང་གི། སླེབས་གི་སླེབས་གི་སླེབས་གི་བར་དུ་ཅིག་ལ་ད་དངོས་གནས་དྲང་གནས་ཁོ་རང་གི་གཤིས་ཀ་གི་ཚད་ལ་དེ་མང་པོ་སླེབས་ཡོང་གི། ད་ཡིན་ན། དཔེ་བླངས་ན་དཔེ་འདྲ་བོ་ཅིག་བཤད་ན་དཔེ་མཚོན་འདྲ་བོ་ཅིག་དཔེ་མཚོན་རྐང་ཅིག་བཤད་ཡོང་དུས་སྒང་ལ་ཨ་ནི་རྩེད་མོ་རྩེ་ཡ་གི་ཅ་ལག་འདྲ་བོ་ཅིག་ཉོས་ཡོང་ན་ཕ་མ་གི་རྣམ་དཔྱོད་ལྡན་པའི་སྒང་ནས་བསམ་བློ་ངེས་པར་དུ་གཏང་དགོས་ཀྱི་འདུག་ཕ་མ་འགན་འཁྱེར་དགོས་འདུག་ཟེར། ད་དེ་ཕར་ཕྱོགས་ནས་ཟ་ཡ་འཐུང་ཡ་འདྲ་བོ་དུག་ལོག་གཡོག་ཡ་འདྲ་བོ་དེ་འདྲས་ད་ང་ཚོ་སྤྱིར་བཏང་གི་ཅ་ལག་གང་ཕ་མ་གི་སོ་སོ་ཕ་མ་ཟེར་ང་ཚོ་བོད་ལ་དཔེ་ཡོད་ར། མ་གསུམ་བུ་བུ་གསུམ་སྡུག་ཟེར་ཡ་དེ་ང་ཚོ་ཕ་མ་གི་སེམས་པ་དང་ཡོད་ཚད་ཚང་མ་བུ་གུ་གི་སྒང་ལ་བཞག་གི། བུ་གུ་དེ་ཚོ་ཆེན་པོ་ཆགས་ཡོང་དུས་སྒང་ལ་ཕ་མ་ལ་སེམས་པ་འཁོར་གི་མ་ར། འོ་དེ་བྱས་ཡོང་དུས་སྒང་ལ་ད་སྤྱིར་བཏང་གི་ཅིག་ཟ་ཡ་འཐུང་ཡ་འདྲ་བོ་དང་ད་དུག་ལོག་འདྲ་བོ་དང་ཁོ་རང་ལ་དགོས་ཡ་དེ་ཚོ་ད་ཕ་མ་གི་ད་འགན་འཁྱེར་ཐུབ་གི། ན་ཚ་ཡ་བྱུང་དུས་སྒང་ལ་བདག་པོ་རྒྱག་ཡ་འདྲ་དེ་ཚོ་ད་ཕ་མ་འགན་འཁྱེར་དགོས། ད་ཡིན་ན་ཡང་རྣམ་དཔྱོད་ལྡན་པའི་སྒང་ནས་ཟེར་ན་གང་ཅིག་བསམ་བློ་ཞིབ་ཕྲ་སྒོ་ནས་བྱས་ཡོང་དུས་སྒང་ལ་ཁོ་རང་ལ་དགོས་ཡའི་ཅ་ལག་ཅིག་ཡིན་ན་དཔེ་བླངས་ན་ཟ་ཡ་འཐུང་ཡ་འདྲ་བོ་ཅིག་ཡིན་ན་ད་ཕ་མ་གི་བསམ་བློ་ཡག་པོ་ཅིག་བཏང་ནས་འདི་ག་རེ་ག་རེ་བྱེད་ཀྱི་འདུག་འདི་ག་རེ་བྱེད་ཀྱི་འདུག་དེ་སོ་སོ་བསམ་བློ་ཞིག་བཏང་ནས་སྐབས་ཐོག་སྐབས་ཐོག་གི་སོ་སོ་ཕ་མ་ཡིན་ན་ཕ་བུ་གུ་གི་རྣམ་འགྱུར་བུ་གུ་ནི་བུ་གུ་རང་རེད། དེ་ཡོང་དུས་སྒང་ལ་ཟ་སྙིང་བྲོ་ན་ང་འདི་དགོས་ཀྱི་འདུག་དགོས་ཀྱི་འདུག་ལབ་དུས་སྒང་ཡང་མིན་ན་ཁོ་རྩེད་མོ་རྩེ་ཡ་དེ་ལ་དཔེ་དགའ་དེ་ནས་གློག་བརྙན་འདི་གི་ནང་ནས་ཡང་ན་དེབ་ཅིག་གི་ནང་ནས་དུས་སུ་མཐོང་བསྡད་ཡོད་ན་ཁོ་རང་དེ་སྒང་ལ་ཨུ་ཚུགས་ཤུགས་རྒྱབ་དུས་སྒང་ལ་ད་རྣམ་འགྱུར་འདྲ་མི་འདྲ་བསྟན་ཡོང་། ད་ངས་ཁྱེད་རང་ལ་འདི་ཉོ་གི་མིན་ལབ་དུས་སྒང་ལ་དཔེ་གདོང་པ་ལྟ་ན་གདོང་པ་ལྟ་ནས་མིག་ཆུ་ཡོང་ཡ་འདྲ་བོ་ད་ངུ་གི་ངུ་གི་ཡོང་དུས་སྒང་ལ་ཨ་ནི་སེམས་པ་ནང་ནས་དཔེ་ཚ་བ་འདྲ་བོ་རྒྱབ་བླ་མ་གིས་ད་ག་རེ་ཡིན་ན་ཡིན་སོང་ཕར་འགྲོ་ཉོ་ཤོག་ག་ལབ་ནས་ཨ་ནི་ཕར་འགྲོ་ནས་ཉོ་བཞག་དུས་སྒང་ལ་སྐབས་ཐོག་གི་ཚོར་བ་ཆུང་ཆུང་དེ་ལ་ཕ་མ་དང་བུ་གུ་གཉིས་ཆ་གི་གདོང་ལེན་བྱེད་མ་ཐུབ་པ་ཡིན་ན་ཁོ་རང་འཚར་ལོངས་བྱུང་དུས་སྒང་ལ་དེ་འདྲའི་མང་པོ་ཅིག་ཡོང་གི་རེད། ད་དེ་བུ་གུའི་གོམས་གཤིས་དེ་ཁ་ཕྱོགས་ག་བ་ལ་འགྲོ་གི་འདུག་དེ་སྒང་ལ་ཨ་ནི་འགན་འཁྱེར་སྟངས་འདྲ་བོ། ད་དེའི་ནང་བཞིན་ད་ཉེན་ཁ་ཚ་ཤོས་ཅིག་ད་ལྟ་གློག་ཆས་དང་གློག་ཀླད་དང་ཁ་པར་དེ་སྐོར་རེད། ད་དེ་མང་པོ་མ་ཤེས་པ་ཅིག་གང་ཅི་ཕ་མ་གི་འགན། ཕ་མ་གི་ངེས་པར་དུ་སོ་སོ་ནུབ་ཕྱོགས་ལ་འཚར་ལོངས་བྱུང་བསྡད་ཀྱི་ཨ་ནི་བུ་གུ་དེ་ཚོ་གི་ཕ་མ་དེ་ཚོ་གི་སོ་སོ་ཕ་མ་ཅིག་ཡིན་པའི་འགན་འཁྱེར་དགོས་གི་ཡོད། རྒྱུ་མཚན་གསུམ་ཅིག་ངས་ད་ལྟ་མཐོང་གི་འདུག་ད་དེ་ད་ག་སོ་སོ་བསམ་ཚུལ་འདྲ་བོ་ཡིན། གཉིས་པ་དེ་ད་དེ་རེད། ད་བོད་སྐད་ཡིག་གི་དགེ་ལགས། ད་འདི་གལ་ཆེ་ཤོས་མཐོང་གི་འདུག་སོ་སོ་སེམས་པའི་ནང་ནས། ག་འདྲ་རེད་ལབ་དུས་སྒང་ལ་ཨ་ནི། ད་སྤྱི་ཡོངས་ཀྱི་ཆ་ནས། ང་ཚོ་བོད་པ་སྤྱི་ཚོགས་ཀྱི་བོད་པའི་སྤྱི་ཚོགས་ད་ལྟ་ཕྱི་ལོགས་ལ་ཡོད་རྒྱུ་ནང་ནས་ད་སྔོན་མ་ཡིན་ན་རྡ་རམ་ས་ལ་ཨ་ཀ་རྒྱ་གར་དང་རྒྱ་བལ་འབྲུག་གསུམ་ལ་ཞུགས་བསྡད་མཁན་མང་པོ་ཡོད་ར། ད་དེང་སང་རིམ་པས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 ་ལོ་རབས་90་པ་ནས་བྱས་ཏེ་ད་མང་པོ་ཕྱི་ལོགས་ཁོ་ལ་སྤོ་འགྲོ་གི་ཡོད་རེད། ཨ་ནི་སྒེར་བ་བརྒྱུད་ནས་འགྲོ་གི་ཡོད་རེད། ཚོགས་པ་གཞུང་ད་གང་ཅི་གཞུང་འབྲེལ་སྒེར་གསུམ་བརྒྱུད་ནས་ཨ་ནི་སོ་སོ་ཕྱི་ལོགས་ལ་ཕེབས་འགྲོ་དུས་སྒང་ལ་ང་ཚོ་མི་འབོར་གྱི་ཤུགས་ཆེ་ཤོས་དེ་ཕར་འདུག་སེ་བྱས་ནས་མང་ཆེ་བ་ནུབ་ཕྱོགས་ངོས་ལ་ཡོང་འགྲོ་གི་འདུག་ནུབ་ཕྱོགས་ངོས་ལ་སླེབས་དུས་སྒང་ལ་ནུབ་ཕྱོགས་ངོས་ལ་ཨ་ནི་ང་ཚོ་ཅིག་ད་གཞུང་གི་ན་ད་དཔེར་ན་རྒྱ་བལ་འབྲུག་གསུམ་ཡིན་ན་སྔོན་མ་ནས་གོང་ས་མཆོག་གི་ད་སྐུ་རིང་ལ་ཁོང་གིས་ད་དཔེ་དཀའ་ལས་བརྒྱབ་ནས་སློབ་གྲྭ་ཁག་བཙུགས་ནས་ད་བོད་དང་པོ་ཁོ་རང་ནས་སྐྱབས་བཅོལ་སླེབས་དུས་སྒང་ལ་ཨ་ནི་སློབ་གྲྭ་བཙུགས་ནས་དེ་འདྲས་བྱས་ནས་ད་བོད་ཀྱི་སྐད་དང་ཡི་གེ་སྦྱང་ཡ་ད་ཆོས་དང་རིག་གཞུང་སྦྱང་ཡ་གི་སློབ་གྲྭ་གི་གཞི་རྩ་དེ་ཡག་པོ་ཅིག་བཙུགས་ནས་ལོ་50 60་ལ་དུས་སུ་ཡོང་བསྡད་ཡ་ར། ད་དེ་ཚང་མ་བཤའ་ཚར་རེད། ཚང་དུ་མ་སོང་ན་ཆ་ཚང་འདྲ་བོ་དེ་ནང་ནས་འཕུར་ནས་གཞན་དག་གཞན་དག་ཅིག་སླེབས་དུས་སྒང་ལ་ས་ཆ་དེ་ལ་ཚང་ཡོད་མ་རེད། མེད་དུས་སྒང་ལ་ཨ་ནི་ད་ནུབ་ཕྱོགས་ཁག་དུ་བ་ལ་སླེབས་ཡོང་དུས་སྒང་ལ་སློབ་གྲྭ་ཚད་ལྡན་ཅིག་ཡོད་མ་རེད། ད་ང་ཚོ་གཟའ་ཉི་མའི་སློབ་གྲྭ་དེ་ཡོད་ད་ཡོད་རེད། འདིའི་ནང་ལ་རྒན་ལགས་རྣམ་པ་གི་དངོས་གནས་དྲང་གནས་དཀའ་ལས་ཞེ་པོ་རྒྱག་གི་ཡོད་རེད། དུས་ཚོད་བཏང་གི་ཡོད་རེད། ཧང་སང་བ་ཧ་ལས་པ་དངོས་གནས་དྲང་གནས་ང་རང་ཡིན་ན་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུ་གི་ཡོད། ད་ལྟ་གཟའ་ཉི་མའི་གཟའ་ཉི་མ་ཁག་གི་གཟའ་ཉི་མའི་ད་ལྟ་སློབ་གྲྭ་ས་གནས་ག་བ་ལ་ཡོད་ན་གཟའ་ཉི་མའི་སློབ་གྲྭ་རྒན་ལགས་དེ་ཚོ་དངོས་གནས་དྲང་གནས་དཀའ་ལས་རྒྱག་གི་འདུག་ད་ཡིན་ན་དེ་གི་ཚིག་གི་རྩ་བ་ཉིད་ནས་ད་དཔེ་དེ་ཐོས་གི་ཡོད་ལ་དེ་གང་རྩ་ནས་ཐོས་གི་ཡོད་མ་རེད། ཐོས་གི་མེད་དུས་སྒང་ལ་ད་གནད་འགག་འདྲ་བོ་དེ་ག་བ་སླེབས་གི་ལ་དེ་སྒང་ལ་ད་སོ་སོའི་ཁྱིམ་ཚང་དེ་བོད་སྐད་ཡིག་གི་སློབ་གྲྭ་ཅིག་ཡིན་པ་དེ་ལ་ཕ་མ་གི་ངོས་ནས་ངེས་པར་དུ་སེམས་དགོས་རེད། ཁྱིམ་ཚང་འདིའི་ནང་ནས་ཨ་ནི་ཁོ་རང་སྐྱེས་པའི་ཉིན་མོ་དེ་ནས་བཟུང་སྟེ་ཅིག་གི་ད་ནམ་ཞིག་གི་དུས་ཚོད་ལོ་18 19་ལྷོད་ནས་ཨ་ནི་ཁོ་མཐོ་རིམ་སློབ་གྲྭ་ཕེབས་དུས་སྒང་ལ་ད་ཁྱིམ་ཚང་དེ་ནས་རིམ་པས་ཐོན་འགྲོ་ཡ་འགྲོ་ར། དེའི་བར་དུ་ད་ཁོ་རང་གི་བོད་མི་རིགས་ཀྱི་སྐད་དང་ཡི་གེ་སྦྱང་ས་གི་སློབ་གྲྭ་ད་ག་རང་ཡིན། ད་སོ་སོའི་སློབ་གྲྭ་གི་དགེ་རྒན་ཡིན་པ་བོད་ཡིག་གི་བོད་སྐད་ཡིག་གི་དགེ་ལགས་ཡིན་པའི་ངོས་འཛིན་འཛིན་པའི་དུས་ཚོད་དེ་ལ་མི་ཚང་ཁྱིམ་ཚང་འདི་ཡིན་ན་བོད་གི་ད་བོད་གི་འདི་གི་ད་ཁོ་རང་མི་ཚང་འདི་ནས་ཕར་ཐོན་རག་བར་དུ་ཁོ་རང་གི་བོད་མི་རིགས་ཀྱི་སྐད་དང་ཡི་གེ་སྦྱང་ས་གི་སློབ་གྲྭ་ཡིན་བསམ་པ་བསམ་བློ་དེ་ངེས་པར་དུ་དགོས་ཀྱི་འདུག་ད་འདི་བྱས་ནས་ད་ཕ་མ་ཚོས་དཔེ་བླངས་ན་ད་སྐྱེས་ནས་ཉིན་མོ་བཟུང་སྟེ་ད་འདི་ལ་སྐད་ཆ་ཏོག་ཙམ་ཅིག་མང་པོ་ཞིག་མ་བཤད་རང་བཤད་རེད། ད་བོད་གི་སྐྱེས་ནས་བཟུང་སྟེ་ཅིག་གི་དང་པོ་སྐད་དེ་ཡག་པོ་ཅིག་ཤེས་དགོས་ཀྱི་འདུག་ཨ། སྐད་དེ་ཡག་པོ་ཅིག་ཤེས་དགོས་ས་རེད། སྐད་དེ་ཡག་པོ་ཅིག་ཤེས་ཚར་སོང་ན་གཞུག་གུ་ལ་ཡི་གེ་སྦྱང་དུས་སྒང་ལ་སྐད་ཁོ་རང་ལ་ཡོད་ར། ཅ་ལག་དེ་གི་མིང་ཤེས་ཀྱི་ཡོད་རེད། ཡི་གེ་སྒང་ལ་ག་འདྲས་སེ་ཕབ་དགོས་ན་དེ་ཧ་གོ་དགོས་ར། དེ་བྱས་ཡོང་དུས་སྒང་ལ་ཁོ་ལས་སླ་པོ་ཞེ་པོ་ཆགས་རེད། ང་ཚོ་དང་པོ་ད་ལྟ་ནུབ་ཕྱོགས་སྐོར་ལ་སླེབས་པ་ནང་བཞིན་ཅ་ལག་དེ་གི་མིང་མ་ཤེས། ད་དེ་སྒང་ལ་བོད་དུ་དབྱིན་ཇི་སྒང་ནས་ད་ཤེས་ནི་མིང་ད་ལྟ་མིང་ཤེས་མ་ཚད་མིང་གི་དག་ཆ་དང་བཅས་པ་ཤེས་དགོས་དུས་སྒང་ལ་དཔེ་དཀའ་ལས་ཁག་པོ། དེ་དང་མཉམ་གཅིག་ཏུ་དེ་གི་སྒྲ་གདངས་ཀྱང་སྒྲ་གདངས་དེ་གི་སྒྲ་གདངས་དང་བཅས་པ་ཤེས་དགོས་དུས་སྒང་ལ་དཀའ་ལས་ཁག་པོ་ཞེ་པོ་ཆགས་ཀྱི་འདུག་ཨ། གང་ཅི་དེ་འདྲའི་བྱས་ཡོང་དུས་སྒང་ལ་ཨ་ནི་ད་བུ་གུ་དེ་སྐྱེས་ཡོང་དུས་སྒང་ལ་ཁོ་རང་གི་འཚར་ལོངས་ནང་ལ་ད་སྐད་ཤེས་ཡ་དེ་ངེས་པར་དུ་དང་པོ་སྐད་དེ་ཤེས་དགོས་ཀྱི་འདུག་སྐད་དེ་ཤེས་དུས་སྒང་ལ་ཨ་ནི་སྐད་ཤེས་ས་དེ་ཁྱིམ་ཚང་གི་ནང་ནས་ཤེས་དགོས་རེད་མ་གཏོགས་རྩ་བ་ཅིག་ནས་ཕྱི་ལོགས་ཅིག་ནས་ནང་ནས་དབྱིན་ཇི་སྐད་མ་གཏོགས་ཤེས་ཡོད་མ་རེད། ད་ངའི་བུ་གུ་ཕྱི་ལོགས་ལ་འགྲོ་ནས་བོད་སྐད་ཤེས་ཀྱི་རེད་ཟེར་ནས་རེ་བ་རྩ་བ་ནས་མ་རྒྱག་རོགས་གནང་། ད་ནང་ནས་ཨ་ནི་སོ་སོ་བུ་གུ་དེ་སྐྱེས་པའི་ཉིན་མོ་དེ་ནས་བཟུང་སྟེ་ཅིག་བུ་གུ་དེ་ལ་བོད་སྐད་བཤད། བུ་གུ་དེ་ལ་བོད་སྐད་བཤད་ནས་ཕན་ཚུན་ལ་ཡང་དབྱིན་ཇི་སྐད་བཤད་བསྡད་ན་ཡང་དེ་སྐད་ཆ་དེ་ཏག་ཏག་བསྡད་ཡོད་མ་རེད། བུ་གུ་དེ་གི་ད་སྐད་ཆ་དེ་ད་ག་སེ་ད་རྒྱུ་མཚན་ཡོད་རྒྱུ་འདྲ་བོ་ཅིག་ད་བོད་ག་རེ་ཟེར་བ་འགྲེལ་བཤད་གཞན་དག་འདྲ་བོ་ཅིག་མཐོང་བསྡད་གི་རེད་མ་གཏོགས་དངོས་གནས་དྲང་ནས་ཁྱིམ་ཚང་འདི་གི་ནང་ནས་སྐྱེ་བ་འདི་ལ་ཨ་ནི་པ་ཕ་ཨ་མ་འདི་གཉིས་ཀྱི་འཁྲིས་ལ་ངའི་སྐད་ཡིག་འདི་ཤེས་དགོས་ཟེར་ཡ་དེ་ཚོར་བ་དེ་སླེབས་གི་མ་རེད། པཱ་ལགས་ད་ག་སེ་ལབ་བསྡད་མ་གཏོགས་ཁོ་རང་དབྱིན་ཇི་མང་པོ་རྒྱག་དགོས། ནང་ནས་ཨ་མ་ལགས་གཉིས་མཉམ་པོ་དབྱིན་ཇི་སྐད་རྒྱབ་བསྡད་ཡོད་རེད། ཁོ་རང་གྲོགས་པོ་མཉམ་པོ་དབྱིན་ཇི་སྐད་རྒྱབ་བསྡད། ནང་ནས་ང་ཚོ་ཚང་མ་དབྱིན་ཇི་སྐད་རྒྱབ་དགོས་རེད། ང་གཅིག་པོ་མ་གཏོགས་ང་ལ་ད་བོད་སྐད་ལབ་བོད་སྐད་ལབ་ལབ་བསྡད་རེད་མ་གཏོགས་བསམ་ནས་འོ་འདི་བསམ་བློ་འདི་ག་ན་རྩ་ནས་བྱེད་གི་མ་རེད། ད་འདིའི་ཁ་ཐུག་ནས་ང་རང་ག་རེ་བསམ་གི་འདུག་ལབ་དུས་སྒང་ལ་སོ་སོ་བུ་གུ་གི་མ་འོངས་པ་ལ་བོད་སྐད་བོད་ཡིག་ཅིག་ཤེས་དགོས་ན། ད་ལྷག་པར་དུ་དང་པོ་དེ་བོད་སྐད་ཅིག་ཤེས་དགོས་ན། ད་ལྟ་ཁྱེད་རང་གི་སྐད་ཆ་གང་བཤད་གི་བསྡད་ཤག་དེ་རེད་ད། ཁྱེད་རང་གི་སོ་སོ་མ་འོངས་པ་གི་བུ་གུ་དེ་གི་སྐད་ག་རེ་ཡིན་པ་དེ་ད་ལྟ་ཁྱེད་རང་ཁྱིམ་ཚང་ནང་ལ་བཤད་བསྡད་རྒྱུ་སྐད་དེ་ད་ག་རང་གཏན་འཁེལ་བསྡད། ད་དེ་མ་ཡིན་པ་ཅིག་ནས་ནང་ནས་དབྱིན་ཇི་སྐད་རྒྱབ། ཨ་ནི་མ་འོངས་པ་ཅིག་ལ་ཨ་ནི་ཅིག་བུ་གུ་གི་བོད་སྐད་ཅིག་ཤེས་ཡག་གི་རེ་བ་ཅིག་རྒྱབ་ཡོང་དུས་སྒང་ལ། ས་སྒང་ལ་བཏབ་ཡ་དེ་ཁྱེད་རང་གྲོ་བཏབ། ཨ་ནི་ལོ་རྗེས་མ་འབྲས་སྐྱེ་ཡག་གི་རེ་བ་རྒྱབ་ད་གཅིག་པ་གཅིག་རྐྱང་ཆགས་ཀྱི་ཡོད་རེད། འདི་བྱས་ཡོང་དུས་སྒང་ལ་ཨ་ནི་ཕ་མ་དེ་ཚོ་གི་ད་དང་པོ་ཁོ་རང་སོ་སོ་བུ་གུ་གི་ད་བོད་སྐད་མ་ཤེས་ན་མ་ཤེས། ད་ནུབ་ཕྱོགས་འཚོ་བ་ཁག་ལ་ནུབ་ཕྱོགས་ཁག་ལ་ཁོ་རང་གི་འཚོ་བ་ག་འདྲ་སྐྱེལ་ན་སྐྱེལ་རྒྱུ་རེད་ལབ་ནས་ཐག་བཅད་པ་ཡིན་ན་ད་ག་རང་རེད། གཙང་མ་གཙང་རྐྱང་རེད། ད་དེ་དཀའ་ལས་རྒྱབ་དགོས་ཁོ་རང་ཡོད་མ་རེད། དེ་ནས་གཟའ་ཉི་མའི་སློབ་གྲྭ་བསྐྱལ་དེ་འདྲའི་ཆུ་ཚོད་འཕྲོ་བརླག་དེ་འདྲའི་ག་གེ་བྱེད་དགོས་མ་རེད། དང་པོ་ནས་ཕ་མ་གི་ཐག་བཅད་ནས་དེ་བྱས་ཤག་ལ། ད་ནམ་ཞིག་གི་དུས་ཚོད་བུ་གུ་དེ་ཡར་ལངས་ནས་མིའི་སྤྱི་ཚོགས་ནང་ནས་མི་དེ་ཚོ་ཁྱེད་རང་བོད་པ་རེད། བཀྲ་ཤིས་བདེ་ལེགས། ཁྱོད་རང་ག་བ་འགྲོ་ཡིན། ཁ་ལག་ཟ་ཡིན་པས་ཟེར་ཏེ་དེའི་སྐད་ཆ་དེ་འདྲའི་ཅིག་གི་དོན་དག་ཧ་མ་གོ། ངོ་ཚ་བོ་འགྲོ་བཟོ། ཚུར་ཡོང་ནས་པཱ་ལགས་ཨ་མ་ལགས་ག་རེ་བྱས་ནས་ང་བོད་ཡིག་བོད་སྐད་བསླབ་མེད་ལབ་དུས་སྒང་ལ། ཁྱེད་རང་གི་དེ་དུས་སྒང་ཁ་ཉན་གི་མི་འདུག་ལབ་ན་འདི་འགྲིག་གི་མ་རེད། ད་ཁོ་ག་རེ་ལབ་གི་རེད། དེ་ལན་དེ་ ང་ཕྲུ་གུ་ཆུང་ཆུང་རེད། ཁྱེད་རང་ཕ་མ་གི་འགན་འཁྱེར་དགོས་རེད་ཟེར་ད། དེ་དུས་སྒང་ལ་དཔེ་རྙོག་དྲ་ཚ་བོ་རེད། ཨ་ནི་དེ་སྒང་ལ་ང་ཚོ་ཚང་མ་དེ་སྐབས་དེ་ལ་ད་དཔེ་སོ་སོ་ཡིན་ན་རྒན་གོག་འདྲ་བོ་ཆགས། དེ་འདྲའི་བྱས་བསྡད་པའི་དེ་སྒང་ལ་ཨ་ནི་ཕྲུ་གུ་ཡ་ཅིག་མིའི་སྤྱི་ཚོགས་ནང་ལ་ཕ་ཕ་མ་བརྩི་ཚུལ་ཚུལ་མ་བརྩི་ད་འདིའི་སྐོར་ལ་བཤད་དགོས་མ་རེད། གོང་ས་མཆོག་གིས་ག་ཚོད་གསུངས་ཚར་རེད། ད་བོད་ཡིག་བོད་སྐད་དེ་སྒང་ལ་ཨ་ནི་ལྷག་པར་དུ་ད་ནུབ་ཕྱོགས་སྐོར་ལ་བོད་པ་ཅིག་ཡིན་བསམ་པའི་འདུ་ཤེས་ཀྱི་སྒོ་ནས་འཚར་ལོངས་བྱུང་གི་བྱུང་གི་ཡ་བོད་སྐད་མ་ཤེས་པ་ཡིན་ན་ཨ་ནི་བར་རུ་ཞིག་ལ་བོད་པའི་སྤྱི་ཚོགས་ནང་ལ་དེ་སྒང་ལ་རྩེད་མོ་རྩེ་ཡ་ཅིག་ཡིན་ན་དེ་ཧ་མ་གོ། ད་སོ་སོ་གི་འཚོ་བ་འཁྱོལ་ཙམ་ད་འགྲིག་འགྲོ། ཡིན་ནའང་ཕར་ཕྱོགས་སྤྱི་ཚོགས་ནང་འགྲོ་དུས་སྒང་ལ་མི་གི་སྡུག་ག་བྱེད་ཡ་ད་མ་རེད་ད། ཁྱེད་རང་བོད་པ་རེད་ལབ་ནས་ཡར་བཞག་བཞག་ཁྱེད་རང་མི་སེར་པོ་རེད་ལབ་ནས་ཚུར་འཐེན་གི་མ་རེད། ཨ་ནི་ཅིག་ལ་ཡུ་རོ་པི་ཡན་ལབ་ནས་ཕར་འཐེན་གི་མ་རེད། དེ་འདྲའི་ཁ་སྐད་ཅིག་མ་རེད། ཁོ་ཚོ་དཔེ་དེ་བོད་པ་རེད་ལབ་ནས་ད་ལྟ་མི་རིགས་བདག་ཅིག་ཁ་ཟེར་མི་རིགས་ཡག་པོ་ཅིག་ཡིན་བསམ་ཡ་འགྲོ། དེ་འདྲའི་གི་བསམ་བློ་གི་སྒོ་ནས་ཨ་ནི་ཁྱེད་རང་ད་ལྟ་ཁོ་ཚོ་སྐོར་དེ་ཅིག་སྐོར་ཅིག་དེ་ལ་ཡོད་ན་དེ་ནང་ནས་ཁྱེད་རང་ཕར་ཕེབས་ཤག་དེ་ནས་ཚུར་ཡོང་ནས་ཕྲུ་གུ་དེ་ནི་བོད་པ་འཛོམས་ས་སླེབས་དུས་སྒང་ལ་ཕྲུ་གུ་ཚོས་སྐད་ཆ་བཤད། བོད་པ་ཚོས་སྐད་ཆ་བཤད། བས་ད་ཅིག་གད་མོ་འདྲ་བོ་ལངས། ཨ་ནི་ཅིག་དགོད་གཏམ་འདྲ་བོ་བཤད། དེ་འདྲ་བྱེད་དུས་ན་ད་ག་ཚོད་མིག་གི་གདོང་པ་ལ་བལྟས་ནས་གད་མོ་ཤོར་རེད་མ་གཏོགས་སྙིང་རྗེ་ཕྲུ་གུ་དེ་དེ་སྒང་ལ་ཧ་འདྲ་དོན་དག་འདྲ་བོ་ཧ་རྩ་ནས་གོ་གི་ཡོད་མ་རེད། འོ་དེ་འདྲ་བྱེད་ཡོང་དུས་སྒང་ལ་ད་དེ་འདྲ་ཆགས་ཀྱི་རེད་ལབ་ནས་ད་གོང་ས་མཆོག་གིས་ཕོ་རོག་དཀར་པོ་ཟེར་བ་གསུངས་ཡོད་བ། ཕོ་རོག་དཀར་པོ་ལབ་དུས་སྒང་ལ་ཕོ་རོག་དཀར་པོ་ཅིག་ཡོད་པ་ཡིན་ན་ཕོ་རོག་གི་འཁྲིས་ལ་འགྲོ་ན་ཕོ་རོག་དེ་ཚོ་གི་འཁྲིས་ལ་ཡོང་ཆོག་གི་མ་རེད། གང་ཟེར་ན་ཁོ་ཚོན་མདོག་གི་ཆ་ནས་ཆ་ཁོ་རང་ཚོ་དང་གཅིག་པ་ཆགས་ཀྱི་ཡོད་མ་རེད། ཨ་ནི་ཆ་གཞན་དག་གི་ནང་འགྲོ་དུས་སྒང་ལ་ཆ་གཞན་དག་དང་གཅིག་པ་ཡོད་མ་རེད། ད་ཁོ་རང་གཅིག་པུ་རེད། འོ་དེ་འདྲ་བྱས་ནས་ཕོ་རོག་དཀར་པོ་ཆགས་ཀྱི་རེད་གསུངས་ནས་དེ་འདྲ་གསུངས་ཡོད་བ། སྔོན་མ་གོང་ས་མཆོག་འོ་དེ་ནང་བཞིན་བྱས་ནས་དངོས་གནས་དྲང་ནས་ད་ཕྲུ་གུ་དེ་ཚོ་འོ་དེ་འདྲ་བྱས་བསྡད་ཀྱི་རེད། ད་གང་ཅིའི་ད་ལྟ་དཔེ་ཐག་བཅད་ནས་སོ་སོ་མི་ཚེ་དེ་ཡོ་རོབ་ལ་སྐྱེལ་ཡ་རེད། ཁོ་རང་ཚོ་ཨ་ནི་ནུབ་ཕྱོགས་ལ་སྐྱེལ་ཡ་རེད། ནུབ་ཕྱོགས་ཀྱི་སྐད་ཤེས་ན་འགྲིག་གི་ཡོད་རེད་ཟེར་ནས་དེ་འདྲའི་ཕ་མ་གི་སེམས་ཐག་བཅད་པོ་ཡིན་ན་ད་དངོས་གནས་དྲང་གནས་ཅིག་དེ་འདྲའི་སྐོར་ལ་དཀའ་ལས་རྒྱག་དགོས་མ་རེད། གཟའ་ཉི་མའི་སློབ་གྲྭ་སྐྱེལ་དགོས་མ་རེད། ནང་ནས་དེ་འདྲའི་བྱེད་དགོས་མ་རེད། དེ་མ་གཏོགས་ཀྱི་རེད། ད་ཕྲུ་གུ་དེ་གི་མ་འོངས་པ་ལ་ད་ཁྱིམ་ཚང་གཅིག་གི་ནང་ན་བོད་པ་ཕྲུ་གུ་གཅིག་གིས་བོད་སྐད་ཡག་པོ་གཅིག་བཤད་གི་ཡོད་ན། ང་རང་གི་ངོས་ནས་ག་རེ་ངོས་འཛིན་བྱེད་ཀྱི་ཡོད་ན། ཨ་དེ་ཕ་མ་དེ་གཉིས་ངོས་ནས་དྲང་ནས་ངར་བ་ལ་ཟེར་ནས་ངས་འདི་འདྲ་བསམ་གི་ཡོད། གང་ཟེར་དུས་སྒང་ལ་དེ་ཕ་མ་དེ་གི་དཀའ་ལས་བརྒྱབ་ནས་བྱུང་རྒྱུ་རེད་མ་གཏོགས་ཕྲུ་གུ་དེ་གི་དཔེ་མིག་ཁ་ཕྱེ་དང་ལམ་སང་བོད་སྐད་ཁྲག་ཁྲག་ཁྲག་བཤད་ཆགས་ནི་རྩ་ནས་མ་རེད་བ། ང་ཚོ་བོད་པ་སྤྱི་ཚོགས་ནང་ཡང་བསམ་བློ་འདི་འདྲ་ཅིག་ཡོད་རེད་ད། སོ་སོའི་འགན་མ་འཁྱེར་ཡ་འདྲ་བོ་ཅིག་བྱས་ན་སོ་སོའི་འགན་འདི་ཡོད་ཐུབ་འདྲ་བོ་ཅིག་ལ། དཔེ་བླངས་ན་ཕྲུ་གུ་ཅིག་གིས་བོད་སྐད་དཔེ་ཡག་པོ་ཅིག་བཤད་གི་ཡོད་ན། ད་འདི་ད་ཅིག་དཔེ་བླངས་ན་ད་ངའི་ད་ལྟ་ངའི་གྲོགས་པོ་ཅིག་ཡོད་ཁེ་ན་ཌ་ལ། ཨ་ནི་ཁོ་རང་གི་ཕྲུ་གུ་གཉིས་ཆ་བོད་སྐད་དཔེ་ཡག་པོ་བཤད་གི་རེད། ཨ་མ་དབྱིན་ཇི་རེད། འོ་འདིའི་སྐད་ཆ་འདིའི་སྒང་ནས་ངས་ག་རེ་བཤད་སྙིང་བྲོ་སོང་ལབ་དུས་སྒང་ལ། ཨ་ནི་སྔོན་མ་ཡིན་ན་ང་ཚོ་སྤྱི་ཚོགས་ནང་དེ་འདྲ་བཤད་གི་ཡོད། ང་ཚོ་སོ་སོ་ཕ་མ་མ་ཆགས་གོང་ང་སྐད་ཆ་དེ་མང་པོ་གོ་མྱོང་། གོ་དུས་སྒང་ལ་ད་ངས་ད་ང་རང་རྗེས་མ་ཅིག་དེ་འདྲའི་འདྲ་བོ་ཡིན་གྱི་རེད་བསམ་དེ། གང་ལབ་དུས་སྒང་ལ་སྐད་ཆ་ག་རེ་ལབ་ན། ད་ནུབ་ཕྱོགས་སྐོར་ལ་འགྲོ་ནས་ད་ནུབ་ཕྱོགས་སྐོར་ནས་ཕྲུ་གུ་འཚར་ལོངས་བྱུང་བ་དུས་སྒང་ལ་ད་བོད་སྐད་ཡིག་གི་ཁོར་ཡུག་ཡོད་མ་རེད་ཟེར། བོད་སྐད་ཡིག་ཁོར་ཡུག་མེད་དུས་སྒང་ལ་ཕྲུ་གུ་གིས་བོད་སྐད་ཤེས་ཐུབ་ཡ་ཁོ་རང་ཡོད་མ་རེད་ཟེར་གྱི་ཡོད་བ། འདི་ད་ཚང་མ་ངས་ད་དེང་སང་ད་ག་རེ་བསམ་གྱི་འདུག་ལབ་དུས་སྒང་ལ་དེ་ཕ་མ་གི་འགན་མ་འཁྱེར་སྐད་རེད། དེ་སྐད་ཆ་དེ་ཕྱོགས་གཅིག་ནས་བཤད་ཡོང་ན་སྐད་ཆ་དངོས་གནས་ཚབས་ཆེན་རེད་དེ། སོ་སོའི་འགན་འཁྱེར་དགོས་པ་དེ་མ་འཁྱེར་བ་བྱས་ནས་ཨ་ནི་ཕྲུ་གུ་ལ་སོ་སོ་སྒང་ལ་ཉེས་པ་མ་ཡོང་ཡག་ཆེད་དུ་བྱེད་ཀྱི་འདུག་དེ་གི་དཔེ་མཚོན་གསོན་པོ་དེ་ད་ངས་ད་ལྟ་དཔེ་བླངས་ན་ཁེ་ན་ཌ་ལ་བསྡད་ཡོད་རེད། ཁོའི་མིང་ལ་དོན་གྲུབ་རེད། ཁྲོ་ཆུ་དོན་གྲུབ་ལབ་ཀྱི་རེད། ཁོ་ཕྲུ་གུ་གཉིས་ཡོད་རེད། ད་དེ་སྤྱི་ཚོགས་དྲ་ལམ་ཁག་ལ་ཁྱེད་ཚོ་མང་པོ་མཐོང་ཚར་རེད། ཕྲུ་གུ་བུ་ཆེ་དེའི་མིང་ལ་བསམ་གཏན་རེད། བུ་མོ་མིང་ལ་མེ་ཏོག་རེད། ཁོ་གཉིས་ཆ་ཨ་མ་དབྱིན་ཇི་རེད། པ་ཕ་བོད་པ་རེད། མི་ཚང་གཅིག་གི་ནང་ལ་ཕ་མ་གཉིས་ཀྱི་རྐང་གཅིག་གི་སྐད་ཡིག་གཅིག་ཡོད་རེད། སྐད་ཡིག་དེ་ལ་བརྟེན་ནས་སྐད་ཆ་ག་ཚོད་བཤད་གི་འདུག་ཁོར་ཡུག་དགོས་ཀྱི་འདུག་མི་འདུག་ད་འདི་གི་ང་ཚོ་སྐད་ཆ་འདི་ཚང་མ་ཁུངས་སྐྱེལ་ཤག་དོ། ར་སྤྲད་ཤག་དོ། དེ་ཚོ་མཐོང་ནས་ནི་ངོ་སེམས་པའི་ནང་ཡང་དངོས་གནས་དྲང་གནས། འོ་ད་ཅིག་ཁོར་ཡུག་མི་འདུག་ཟེར་ཡ་འདི་དཔེ་དུ་ཕ་མ་གི་འགན་མ་འཁྱེར་བ་རང་རེད་བསམ་ཡ། འོ་དེ་འདྲ་བསམ་གི་ཡོད། ད་སྔོན་མ་ཡིན་ན་སོ་སོ་ཡིན་ན་ཡིད་ཆེས་ཡོད་ན། རྗེས་མ་ད་དཀའ་ལས་འདྲ་བོ་ཅིག་རྒྱག་འོང་དུས་ཡང་སོ་སོ་ཡིན་ན་དངངས་སྐྲག་སྐྱེས་བསྡད་ཡོད་ར། ལམ་ཁ་དུ་མ་སོང་ན་ལམ་ཁ་དཔེ་ཉེན་ཁ་ཚ་ཤོས་དེ་ལ་སླེབས་གི་རེད་བསམ་ནས། དེ་སླེབས་དུས་སྒང་ལ་ད་དཔེ་གཟབ་གཟབ་བྱས་ནས་མོ་ཊ་གཏོང་དགོས་ན་ད་དཔེ་གཟབ་གཟབ་བྱས་ནས་ཡོང་བསྡད་དུས་སྒང་ལ། ད་ད་ལྟའི་ཆ་ལ་ངའི་བུ་མོ་ཡིན་ན་མོ་རང་ང་གཉིས་བར་ལ་སྐད་ཆ་བཤད་ཡ་ལ་བོད་སྐད་སྒང་ནས་བཤད་ཡ་ལ་དཀའ་ངལ་ཅི་ཡང་མེད་པའི་སྒོ་ནས། མོ་རང་ལ་དགོས་ཡ་མཁོ་བ་ག་རེ་ཡིན་ན་ང་གཉིས་བོད་སྐད་སྒང་ནས་སྐད་ཆ་ཆ་ཚང་ཞིག་བཤད་ཐུབ་ཀྱི་ཡོད་རེད། ད་དེ་ཡོང་དུས་སྒང་ལ་ད་སོ་སོ་དཀའ་ལས་བརྒྱབ་བཞག་ན་ད་ངོ་མ་ད་ཁོར་ཡུག་མི་འདུག་ཟེར་ཡ་དེའི་སྐད་ཆ་དེ་ད་རྒྱུ་མཚན་མེད་རྒྱུ་འདྲ་བོ་ཅིག་མཐོང་གི་འདུག་འོ་དེ་ཅིག་དེ་སྒང་ལ་ད་གང་ཅི་ད་ལྟ་སྐད་ཆ་དེ་སི་འཕྲོད་འགྲོ་གི་འདུག་ད་ཡིན་ན་ཡང་ཕ་མ་བུ་གུ་དེ་གི་བོད་སྐད་མ་ཤེས་ན། དེ་གི་ལན་པ་དེ་གི་ཉེས་པ་དེ་ཁྲིམས་དུ་མ་སོང་ན། ད་གལ་སྲིད་དེ་ཁྲིམས་འགལ་ཅིག་ཡིན་པའི་དབང་དུ་བཏང་ན་དེ་གི་ཉེས་ཅན་དེ་ཕ་མ་གཉིས་ཆགས་བསྡད་རེད། ག་རེ་ཟེར་དུས་སྒང་ལ་ཁོ་ཕ་མ་གཉིས་ནས་ཤེས་དགོས་རེད་མ་གཏོགས་སུ་ནས་ཤེས་དགོས་རེད། ག་ས་ནས་ཤེས་ས་ཅི་ག་མེད་པ། དང་པོ་ནས་ཁོ་མིག་ཁ་ཕྱེ་ཡོང་དུས་སྒང་ལ་ཨ་མ་གི་འོ་མ་འཐུང་གི་འཐུང་གི་ཨ་མ་གདོང་པ་ལྟ་རེད། ཨ་མ་ཁ་ནས་སྐད་ཆ་ག་རེ་ཡོང་བ་དེ་ཁོ་རང་གིས་ཉན་བསྡད་རེད། ཨ་ནི་ཡ་ཅིག་གོམ་པ་བརྒྱབ་ནས་ནང་ནས་དུས་ཡར་མར་འགྲོ་བསྡད་དུས་སྒང་ལ་ཁོར་ཡུག་དེ་ན་སྐད་ཆ་ག་རེ་བཤད་བསྡད་རེད། དེ་ལ་བརྟེན་ནས་ཁོ་ཚིག་རེ་རེ་རེ་ཤེས་ཡོང་བ་རེད། དེ་ནས་ཁྱེད་རང་ད་ང་ཚོ་ཕ་མ་ཚོ་གི་དབྱིན་ཇི་སྐད་རྒྱབ། རྒྱ་མིའི་སྐད་རྒྱབ། རྒྱ་གར་སྐད་རྒྱབ་ད་ན་ ཨ་ནི་སྤུ་གུ་དེ་གི་ད་སྤུ་གུ་ཤེས་ཡ་ཤེས་ཐུབ་ཡ་ཁོ་རང་མི་འདུག་ཨ། དེའི་སྤྱི་ཡོངས་དེ་སྒང་ལ་ཨ་ནི། ད་ད་ལྟ་སྒང་ནས་བཤད་ཡ་ང་རང་གི་བསམ་ཚུལ་འདྲ་བོ་བཤད་ཡ་དེ། ད་ཕ་མ་གཅིག་གི་ངེས་པར་དུ་ཕ་མ་གཅིག་ཡིན་པའི་འགན་ད་ལས་ཁུར་ད། ཨ་ནི་བོད་སྐད་ཡིག་གི་དགེ་རྒན་ཡིན་པའི་འགན་འཁྱེར་དགོས་ཀྱི་འདུག་ཟེར། བོད་ལ་ད་ག་རང་ལབ་དགོས་ཀྱི་འདུག་ང་ཁྱེད་རང་དང་ཁྱེད་རང་གི་པ་ཕ་ཨ་མ་རེད། ཨ་ནི་ང་ཁྱེད་རང་གི་བོད་སྐད་ཡིག་གི་དགེ་ལགས་རེད། ཨ་ནི་ང་རང་དུས་ཚོད་སྟོང་པ་ཡོད་དུས་སྒང་ལ་ང་ཁྱེད་རང་གི་རྩེད་མོ་རྩེ་རོགས་རེད། འོ་དེ་འདྲའི་དེ་ངེས་པར་དུ་བོད་ལ་བཤད་དགོས་ཀྱི་འདུག་དེ་ཅི་ཡང་དང་ཁྱེད་རང་གི་བོད་ཡིག་བོད་སྐད་དེ་ངའི་རྩ་ནས་མ་ཤེས་ན་ཁྱེད་རང་མི་ཚེ་ལ་ཤེས་ཐུབ་ཡ་ཁོ་རང་ཡོད་མ་རེད། དེ་ཅི་ཡང་དེ་སྒང་ལ་ཨ་ནི་ད་ལྟ་ཕ་མ་གི་ད་བོད་ཡིག་བོད་སྐད་བསླབ་ཡ་དེ་སོ་སོ་གང་ཐུབ་ཐུབ་བྱས། ད་ང་ཚོ་ཡིན་ན་སྐད་ཆ་ལབ་མ་ཐུབ་པ་ནི་ད་རྩ་ནས་ཡོད་མ་རེད། ད་དངོས་གནས་དྲང་གནས་སོ་སོ་ད་བོད་སྐད་ད་མ་ཐུག་འདྲ་བོ་ཅིག་ཆགས་བསྡད་ན་ད་དཀའ་ལས་ཁག་པོ་ཞིག་འདྲ་བོ་ཆགས་ཀྱི་རེད། ད་སོ་སོ་སྐད་ཆ་དེ་སོ་སོ་ད་ལྟ་ཕ་མ་གི་ཁྱེར་དུས་སྒང་ལ་སོ་སོ་བོད་སྐད་ཅིག་ད་མ་ཐུག་འདྲ་བོ་ཅིག་ཡིན་ན། ད་ཁྱོང་ལ་མ་ཁྱོང་ལ་འདྲ་བོ་ཅིག་ཡིན་ན་ད་ཕ་གི་ཁོ་རང་ད་བསླབ་ཡ་འདྲ་བོ་མེད་ཡ་ཅིག་ཆགས་རེད། ད་ག་ནས་བསླབ་དགོས། གཟའ་ཉི་མའི་སློབ་གྲྭ་གི་དུས་ཚོད་དེ་ལ་རེ་བ་རྒྱག་ཡ་དེ་ད་ཕ་གི་རྩིས་མེད་འདྲ་བོ་ཆགས་ཀྱི་ཡོད་རེད། གཟའ་ཉི་མའི་སློབ་གྲྭ་གི་དགེ་ལགས་དེ་ཚོ་དངོས་གནས་བྱས་ན། ཕ་མ་གི་ནང་ནས་དཀའ་ལས་ཅིག་རྒྱབ་ཐུབ་པ་ན་གཟའ་ཉི་མའི་སློབ་གྲྭ་གི་དེ་ཚོ་ད་དཔེ་སྐད་ཡིག་གི་སྐད་དང་ཡི་གེ་གི་སྒང་ལ་ཁོ་ཡ་གདངས་འདྲ་བོ་གསལ་རུ་བཏང་ཡ་དང་ཁ་ཕྱོགས་གསལ་རུ་བཏང་ཡ་འདྲ་བོ་ད་ཁོ་གི་དེ་ཚགས་ཚུད་པོ་འདྲ་བོ་ཡོང་ཡ་ད། འོ་དེ་འདྲའི་བྱེད་ཡ་རེད་མ་གཏོགས་གཞི་ནས་བོད་སྐད་སླེབས་ནས་བོད་སྐད་བསླབ་གི་བསླབ་གི་བསླབ་གི་བོད་ཡིག་བསླབ་དགོས་ཡིན་ན་ད་དཔེ་ད་གོམ་པ་གཅིག་མ་བརྒྱབ་གོང་ལ་སྐས་འཛེག་དུ་མ་སོང་ན་གོམ་པ་གཅིག་སྒང་ལ་སྐས་འཛེག་རྒྱབ་མ་ཐུབ་སྒང་ལ་ཡ་སྒང་གི་གོམ་སྐས་འཛེག་ཨང་ལྔ་པ་དྲུག་པ་དེ་ལ་ཡ་མཆོང་གིན་ལབ་དགོས་དེ་མཆོང་ཐུབ་མ་རེད། གལ་སྲིད་མཆོང་ཡ་ད་ཨུ་ཚུགས་རྒྱབ་གི་ཡོད་རེད། ད་མཆོང་ན་མ་རིག་གི་ར། དེ་ནས་ཁོ་དཔེ་ད་སེམས་ཤུགས་ཆག་གི་རེད། ད་བོད་སྐད་ཡིག་ལ་དེ་དཔེ་མགོ་ན་ཡ་རེད། སྦྱང་གི་མིན་པཱ་ལགས་སྦྱང་གི་མིན་ཨ་མ་ལགས་སྦྱང་གི་མིན་ལབ་དེ་སྒང་ལ་ཚར་རེད། དེ་འདྲའི་ཅི་ཡོང་དེ་སྒང་ལ་ད་དགེ་རྒན་ཕ་མ་གི་བོད་སྐད་ཡིག་གི་དགེ་ལགས་བྱེད་དགོས་པ་དེ་ངེས་པར་དུ་རྒྱུ་མཚན་འདྲ་བོ་བྱེད་དགོས་ཡ་འདྲ་བོ་ཅིག་སོ་སོ་ན་དེ་སོ་སོ་ན་དེ་རྒྱུ་མཚན་འདྲ་བོ་ཅིག་མཐོང་གི་འདུག་དེ་ཅི་ཡོང་དེ་སྒང་ལ་ད་ག་ཟིག་བསམ་ཚུལ་གི་ཚུལ་དེ་ནས་ཞུས་བཞག་ཡིན། ད་རྩེད་མོ་རྩེ་རོགས་ཟེར་ཡ་དེ་ད་ད་ག་ཟིག་བསམ་ཚུལ་འདྲ་ཡིན། བསམ་ཚུལ་ཡིན་པ་ཅིག་ལ་ཨ་ནི་འདི་ལ་ང་རྒྱུ་མཚན་འདྲ་བོ་དེ་ཅིག་བཤད་ཡོད། ད་བུ་གུ་དེ་ཨ་ནི་འཚར་ལོངས་བྱུང་བ་དེ་སྒང་ལ་བུ་གུ་གི་དང་པོ་ག་རེ་ལས་ཀ་དེ་རྩེད་མོ་རྩེ་ཡ་རེད། རྩེད་མོ་རྩེ་གི་རེད་མ་གཏོགས་ཅིག་གི་དཔེ་ད་ལས་ཁུངས་ཕ་གི་ནང་ལས་ཀ་ག་རེ་བྱེད་དགོས་འདུག་ཕ་གི་བཟོ་གྲྭ་ལ་ལས་ཀ་ག་རེ་བྱེད་དགོས་འདུག་དེ་འདྲའི་བསམ་བློ་ཁྱོན་ནས་འཁོར་གི་མ་རེད། དུག་ལོག་ཡིན་ན་ད་ག་རང་དཔེ་དུག་ལོག་སྙིང་རྗེ་བོ་གང་གང་དགོས་འདུག་དེ་འདྲའི་རྩ་ནས་བསམ་བློ་འཁོར་གི་མ་རེད། བུ་གུ་མ་ཧྲང་བཏང་ཆོག་ན་རྒྱུག་བསྡད་གི་རེད། ང་ཚོ་མིའི་དར་མ་དེ་ཚོ་གི་ཅིག་མིག་གི་མཐོང་སྣང་ལ་ད་བུ་གུ་ལ་འདི་གཡོག་ཤག་དེ་སྒང་ལ་སྙིང་རྗེ་བོ་ཡོད་ན་ད་འདི་ཁྱོད་ཡིན་གཅིག་མིན་གོན་ལ་ནི་དེ་འདྲའི་ཅིག་ད་མ་རེད། ཁོ་རང་གལ་ཆེ་ཤོས་དེ་ག་རེ་ཟེར་ན་རྩེད་མོ་རྩེ་ཡ་མཉམ་པོ་དུས་ཚོད་བསྐྱལ་ནས་རྩེད་མོ་རྩེ་ཡ། ད་འདི་རྩེད་མོ་རྩེ་རོགས་བྱེད་དགོས་ཀྱི་འདུག་ཟེར་ཡ་དེ་ད་ལྟ་སྒང་ནས་དཔེ་བླངས་ན་བུ་གུ་ལ་བོད་སྐད་ཡིག་བསླབ་དགོས་ན་ཁ་ཐུག་ལ་དཔེ་ནག་པང་གཅིག་གི་སྒང་ལ་བྲིས་ནས་ད་ཡ་ཀ་ཁ་ལ་ནི་དེ་འདྲའི་བསླབ་བསྡད་ན་ཐེངས་མ་གཅིག་གཉིས་ད་ཁོ་བསླབ་བསླབ་མདོག་ཁ་བོ་རེད། དེའི་གཞུག་གུ་ལ་ད་ཉོབ་བསྡད་གི་རེད། དེ་ལས་ཁོ་རྩེད་མོ་རྩེ་ཡ་གི་ནང་ལོགས་ལ་བྱེད་ཤོག་ད། རྩེད་མོ་གི་ཟུར་ལ་སྤྲད་ཤོག་ད་ག་རེ་བསླབ་གི་ཡིན་ན་དང་པོ་སོ་སོ་བསམ་བློ་འདྲ་བོ་ཅིག་བཏང་། ཨ་ནི་སྒྲུང་འདྲ་བོ་ཅིག་བསླབ་དགོས་ཡོད་ན་སྒྲུང་དེ་དང་པོ་ཡག་པོ་ཅིག་བསླབ། ཨ་ནི་སྒྲུང་དེ་གི་ནང་དོན་དེ་ག་རེ་ཟེར་དགོས་རེད་ཅིག་གད་མོ་ཤོར་ཡ་འདྲ་བོ་ཅིག་བཟོ། ཡང་ན་སྒྲུང་དེ་ལོག་གི་ལོག་གི་གལ་སྲིད་ཁོ་འདི་འདྲའི་བྱས་བཞག་ན་ག་རེ་བྱེད་ས་རེད་ཟེར་ཡ་འདྲ་བོ། འདི་འདྲའི་གད་མོ་སློང་ཡ་འདྲ་བོ་ཅིག་སྒྲུང་དེ་འདྲའི་བྱས་ཡོང་དེ་ཡང་ད་བུ་གུའི་བསམ་བློ་བཏང་བཏང་ནས་ཨ་ནི་འདི་འདྲའི་བྱས་ཡོང་དེ་ང་ལ་ཞོར་ནས་སྒྲུང་དེ་ལོག་གི་ལོག་གི་འགྲོ་གི་ཡོད་ར། དེའི་ནང་བཞིན་ཨ་ནི་བུ་གུ་ལ་རྩེད་མོ་རྩེ་དགོས་འདྲ་བོ་ཅིག་ན་ད་ཀ་ཁ་འདྲ་བོ་ཅིག་སློབ་དགོས་ན་ད་འདྲ་མི་འདྲ་ཅི་ཡ་འདུག་ཨ། དེང་སང་དཔེ་ཤོག་གུ་དེ་འདྲའི་སྒང་ལ་ཀ་ཁ་འདྲ་བོ་བྲིས་ནས་ཨ་ནི་ཀ་ས་ཀ་ཡིབ། ཨོ་ད་ཀ་ཁ་ག་ང་དེ་འདྲའི་ཅི་ཡོང་དེ་དཔེ་བླངས་ན་ཀ་ཁ་ག་ང་ཅ་ཆ་ཅ་ཉ་ཡི་གེ་བཞི་དེ་བསླབ་དགོས་ཡིན་ན། ཤོག་གུ་ཆེན་པོ་བཞི་ཆུང་ཆུང་དེ་འདྲའི་བཞི་གི་སྒང་ལ་ཡི་གེ་དེ་བྲིས། ད་ཨ་ནི་ཀ་ས་ཀ་ཚེ་ཨ་འདྲ་བོ་ད་སི་གི་ཚེ་སོང་ན་དེ་ཨ་ནི་རྒྱལ་ཁ་ཐོབ་ཡ་འདྲ་བོ་དེ་འདྲའི་རྩེད་མོ་རྩེ་ཡ་འདྲ་བོ་རྩེད་མོ་གི་ཟུར་ལ་བྱས་ནས་ཨ་ནི་བསླབ། གང་ཅི་རྩེད་མོ་རྩེ་རོགས་བྱས་ཡ་ན་སོ་སོ་བུ་གུ་དེ་ལ་ཕར་བོད་སྐད་ཡིག་བསླབ་ཡ་གི་གོ་སྐབས་དཔེ་མང་པོ་རག་གི་རེད། མ་གཏོགས་ཅིག་གི་དཔེ་ད་གདོང་པ་ནག་ནས་ད་ནི་ཀ་ཁ་སྦྱང་། ཀ་ཁ་སྦྱང་ཟེར། བོད་སྐད་བཤད། ལ་ནི་ཨ་ནི་ད་བོད་སྐད་ག་རེ་བཤད་དགོས་ན་བུ་གུ་འདི་རེ་ཁ་གདངས་གདོང་པ་ལྟ་ལྟ་དེ་སྒང་ལ་ཨ་ནི་བཤད་བཞག་ན་ག་གེ་ཡོད་མ་རེད། དེ་ཅི་ཡོང་དེ་སྒང་ལ་ཨ་ནི་རྩེད་མོ་རྩེ་ཡོང་དེ་སྒང་ལ་ད་བོད་སྐད་བཤད་ཡ་མང་པོ་ཅིག་ཡོང་གི་རེད། ད་རྩེད་མོ་རྩེ་ཡ་དེ་འདྲ་བྱས་ན་སེམས་ཅན་གྱི་མིང་དེ་དཔེ་མང་པོ་ལབ་ཐུབ་ཀྱི་རེད། ཨ་ནི་ཅིག་དཔེ་བླངས་ན་རྩེད་མོ་རྩེ་ནས་ཡ་ད་ཁྱེད་རང་ཟ་ཁང་ཅིག་གི་ནང་ལས་ཀ་བྱེད་མཁན་ཡིན་པ་འདྲ་བོ་ད་ང་དེ་ལ་ཁ་ལག་ཟ་གི་ཡོང་མཁན་ཡིན་པ་ཅིག་ཡོང་དེ་སྒང་ཨ་ནི་དེ་ནང་ལ་ཤིང་ཏོག་གི་སྣ་ཁ་མང་པོ་ཅིག་ལབ་ཐུབ་ཀྱི་རེད། ད་དེ་ཡང་དང་ཡང་དུ་རྩེ་གི། ད་བུ་གུ་ཐེངས་གཅིག་པོ་ཐེངས་གཅིག་དང་གཉིས་ལ་ཨ་ནི་བ་ན་ན་འདྲ་བོ་ལབ་སྲིད་ཀྱི་རེད། ད་ཡིན་ནའང་འདི་ངང་ལག་ལབ་གི་ཡོད་རེད། ཨ་ནི་འདི་ལ་ཀུ་ཤུ་ལབ་གི་ཡོད་རེད། ཀུ་ཤུ། ཨོ་ང་ཀུ་ཤུ་གཅིག་དང་ཨ་ནི་ངང་ལག་གཅིག་དང་ཨ་ནི་ཚ་ལུ་མ་ཁུ་བ་གཅིག་འཐུང་གི་ཡིན་ཟེར། ཨ་ནི་དེ་ནི་ད་རྩེད་མོ་རྩེ་དགོས། ད་འདི་དཀའ་ལས་ཁག་ཤོས་དེ་རེད་ད། ང་ཟེར་ན་ང་ཚོ་ནུབ་ཕྱོགས་ཀྱི་ཕ་མ་དེ་ཚོ་མང་ཆེ་བ་ཅིག་ད་སྙིང་རྗེ་ཚང་མ་ཆུ་ཚོད་8ཀྱི་ལས་ཀ་བྱེད་ཀྱི་ཡོད་རེད། ཨ་ནི་ལས་ཀ་དེ་མང་ཆེ་བ་ཅིག་ད་དཔེ་ད་ལས་སླ་བོ་ཡོད་མ་རེད། ལས་ཀ་དཀའ་ལས་ཁག་པོ་རྐྱང་ར། དེ་འདྲ་བྱས་ཡོང་དུས་ང་ཉི་མ་གཅིག་གི་ཆུ་ཚོད་8དེ་བསྐྱལ་དུས་སྒང་ལ་གཟུགས་པོ་ཐང་ཆད་དེ། ད་ནང་ལ་ཡོང་ནས་ལོ་གསུམ་བཞི་བཞི་ལྔ་གཅིག་གཅིག་མཉམ་པོ་ཡར་རྒྱུག་མར་རྒྱུག་རྩེད་མོ་རྩེ་ཁོ་ས་སྒང་ལ་རིས་དེ་འདྲ་བྱེད་དགོས་ཟེར་ན་ད་ཕལ་ཆེར་དེ་མ་སོང་ཉེས་པ་གཏོང་གི་ཡོད་འདྲ་བོ། ད་དངོས་གནས་དེ་འདྲ་ཞིག་ལབ་ཡ་ཡོད། སྔོན་མ་ང་ཚོའི་སྒྲུང་ལ། རྒྱལ་པོ་ཞིག་གིས་ཁོ་རང་གི་ཁྲིམས་གཅིག་གི་ནང་ལོགས་ལ། ཁྲིམས་སྣ་ཁ་གཅིག་ལ་འགལ་སོང་ན་བུ་གུ་ལོ་3ཅན་ཅིག་གི་ཉི་མ་གཅིག་ལ་ག་རེ་བྱེད་དགོས་ན་དེ་བྱེད་དགོས་རེད། ལྐོག་ནས་འགྲོ་ན་ལྐོག་ནས་འགྲོ་དགོས་རེད། ལམ་ག་རེ་བྱས་ན་དེ་བྱེད་དགོས་རེད་ཟེར་ཡ་ཅིག་བ། དེའི་ནང་བཞིན་བྱས་ནས་དངོས་གནས་བྱས་ན་འདི་དཔེ་དཀའ་ལས་ཁག་པོ་ཞེ་པོ་ཆགས་ཀྱི་རེད། ད་ཡིན་ནའང་བུ་གུ་ལ་བོད་སྐད་བོད་ཡིག་ལབ་རོགས་གྱིས་བཤད་རོགས་གྱིས་ཟེར་ནས་བུ་གུ་ལ་ཡོང་གི་མ་རེད། བུ་གུ་ལ་བོད་སྐད་བོད་ཡིག་ལབ་ནས་རྩེད་མོ་རྩེས་ནས་དེ་འདྲས་བྱས་ཤོག་ད་ཨ་ནི་དེ་ཟུར་ནས་ད་ཁོ་གོ་སྐབས་མང་པོ་ཅིག་རག་ཡོང་གི་ར། དུས་ཚོད་མང་པོ་ཅིག་རག་ཡོང་གི། དེ་མ་གཏོགས་ང་ཁྱེད་རང་གི་དགེ་ལགས་ཡིན་ལབ་ནས་ཁོ་རང་མར་བསྡད་ཅིག་ཨ་ནི་ཁྱེད་རང་ཡར་ལངས་ནག་པང་ཅིག་སྒང་ལ་ཡི་གེ་ཅིག་བྲིས་ལབ་ཀ་ཅིག་ད། ད་དེ་འདྲས་བྱས་ནས་ཅིག་མཐོ་སློབ་ལ་འགྲོ་ད་འགྲོ་གི་ར། བུ་གུ་ལ་སྤྲོ་སྣང་དེ་ཡོད་མ་རེད། བུ་གུ་ང་ཡང་བྱེད་གི་ཡིན་ཡང་གི་ཡིན། ང་ཚོ་ཟེར་རེ་བ་ལ། པཱ་ལགས་ང་ཀ་ཁ་ཡང་སྦྱང་གི་ཡིན། བོད་ཡིག་ཡང་སྦྱང་གི་ཡིན། བོད་ཡིག་ཡང་དང་ཡང་དུ་སྦྱང་གི། ད་ལྟ་སྦྱང་གི་ཡིན། ད་ལྟ་སྦྱང་གི་ཡིན་ཟེར་ཡ་འདྲ་བོ་ཅིག་ལབ་རོགས་བྱས་ན་བསམ་ནས་དེ་འདྲའི་ཚོར་བ་འདྲ་བོ་ཅིག་སླེབས་ཀྱི་འདུག་དེ་སླེབས་དགོས་ན་ད་ཁོ་ཚོ་དགའ་ཕྱོགས་དེའི་སྒང་ལ་ད་འགྱུར་དགོས་འདུག་རྩེད་མོ་རྩེ་ཕྱོགས་འདྲ་བོ་ཅིག་རྩེད་མོ་རྩེ་ཡ་དེ་འདྲའི་གི་སྐོར་ག་རེ་ཡིན་ན་བུ་གུ་ལ་བསྟན་ཡོང་དུས་སྒང་ལ་ད་བུ་གུ་ཁ་ཤས་ལྷག་པར་དུ་བུ་མོ་དེ་ཚོ་ཡིན་ན་ཅིག་ཡང་ཅིག་ཅ་ལག་འདྲ་བོ་ཚོང་ཁང་གི་ཅ་ལག་བཙོང་ཡ་འདྲ་བོ་ད་ཚོང་ཁང་ལ་ཉོ་ཡ་འདྲ་བོ་ད་ཅིག་དེ་འདྲའི་རྩེད་མོ་རྩེ་ཡ་འདྲ་བོ་དེ་འདྲའི་མང་པོ་འདུག་དེ་མིན་ན་ཡང་ད་ང་ཚོ་ཅིག་རྩེད་མོ་ག་རེ་གི་རིགས་རྩེ་ཡོང་དུས་སྒང་ལ་དེའི་ནང་ལ་ཐ་སྙད་མང་པོ་ཅིག་ལྟ་བ་ན་སྒུག་བསྡད་རེད། ཁྱེད་རང་ལ་ཕར་བུ་གུ་ལབ་ཡ་གི་གོ་སྐབས་དེ། ནམ་རྒྱུན་ང་ཚོ་ད་ག་ཚོད་ཡ་ངང་ལག་ཨ་ནི་ཚ་ལ་མ། ཀུ་ཤུ། རྒུན་འབྲུམ་ལབ་བསྡད་ན་ད་བུ་གུ་ད་ག་རང་ལོག་བསྡད་རེད་མ་གཏོགས། རྩེད་མོ་གི་ཟུར་མིག་དེ་འདྲ་ཅིག་ཡོང་དུས་སྒང་ལ་ད་མང་པོ་ཅིག་བསྒྲིགས་ནས་ཡོང་གི་རེད། དེའི་ནང་ལ་ད་ལྟ་ཡོད་ཡིན་མ་ཚད། རྩེད་མོ་རྩེ་ནས་དེ་འདྲ་ཅིག་སོགས་ད་སྐབས་སྐབས་ཅིག་ལ་ད་དངོས་གནས་དྲང་ནས་སོ་སོ་ན་དེ་མིང་ཚིག་ཧ་མ་གོ་ཉེ། ད་དེ་ག་རེ་ལབ་དགོས་ན་སེམས་ཡ་འགྲོ་གི་མི་འདུག་འོ་དེ་འདྲའི་མང་པོ་ཡོང་བསྡད་ཀྱི་འདུག་ཨ། སྐད་ཆ་དེ་དཔེ་རིང་པོ་ཆགས་སོང་དགོངས་དག་ཨ་ནི། ད་ངས་གཤམ་དེ་ལ་ངས་ད་ལྟ་གི་འདི་དེབ་འདི་དེབ་ཕྲེང་བཞི་བ་དེ་ངས་ངོ་སྤྲོད་ཅིག་བྱེད་ཀྱི་ཡིན། ད་ད་ལྟ་རྒྱུ་མཚན་གསུམ་འདི་ནུབ་ཕྱོགས་ན་ཡོད་པའི་བོད་པའི་ཕ་མ་ཅིག་ཡིན་ན་འགན་གསུམ་འདྲ་བོ་ཅིག་འཁྱེར་དགོས་པའི་ཚོར་སྣང་སླེབས་ཀྱི་འདུག་སོ་སོ་ལ། ཕ་མ་ཅིག་ཡིན་པའི་འགན། བོད་སྐད་ཡིག་གི་དགེ་ལགས་ཅིག་ཡིན་པའི་འགན། ཨ་ནི་ད་བུ་གུ་དེ་གི་རྩེད་མོ་རྩེ་རོགས་ཡིན་པ་ཅིག་འོ་གཞན་དག་ཅིག་ལ་རྩེད་མོ་རྩེ་རོགས་ཟེར་ཡ་དེ་རྒྱུ་མཚན་གང་ལ་དེ་གང་ལ། ང་ཚོ་ནུབ་ཕྱོགས་ཁོངས་ན་ཡོད་རྒྱུ་ཁྱིམ་ཚང་མང་ཆེ་བ་ཞིག་གི་ནང་ལ་བུ་གུ་གཅིག་མ་གཏོགས། མང་ཆེ་ཤོས་ཅིག་ལ་བུ་གུ་གཅིག་མ་གཏོགས་ཡོད་མ་རེད། ད་བུ་གུ་ཡིན་ན་ཁོ་རང་ཆུང་ཆུང་དེའི་སྒང་ལ་ཆེས་དགའ་ཤོས་དེ་རྩེད་མོ་རྩེ་ཡ་རེད། ད་རྩེ་རོགས་མེད་ན་དངོས་གནས་དྲང་ནས་ཅིག་ད་ཕ་གི་དེ་མ་སོང་ན་ཅིག་དཔེ་ད་དཔེ་ཁོ་རང་ཅིག་ད་ཚོར་སྣང་འདྲ་བོ་ར་སྤྲོ་སྣང་འདྲ་བོ་ཞེ་དྲག་ཡོད་མ་རེད། མི་དར་མ་རྐྱང་དང་མཉམ་གཅིག་ཏུ་བསྡད་བསྡད་དེའི་སྒང་ལ་ང་ཚོ་སྤྱི་ཚོགས་ཀྱི་ནང་ལ་ཉི་མ་རེ་རེ་གི་ལས་ཀ་དང་འཚོ་བ་གི་ཐད་ནས་མཚམས་མཚམས་ལ་དཔེ་དཀའ་ལས་ཁག་རྒྱུ། ཨ་ནི་ནང་ལ་འོང་ནས་སྡུག་སྐད་རྒྱབ་རྒྱུ། ཨ་ནི་བཟའ་ཚང་གཉིས་ཀྱི་བར་ལ་བཤད་འོང་དུས་སྒང་ལས་ཀ་འདྲ་བོ་དང་ཚོང་འདྲ་བོ་འགྲིག་མ་འགྲིག་རྒྱུ་མང་པོ་བཤད་བསྡད་དུས་སྒང་ལ་བུ་གུ་འདི་གཅིག་པུ་ཉན་ནས་འཚར་ལོངས་བྱུང་དགོས་ན་ཁོ་སྙིང་རྗེ་ཡ་རེད། རྩེད་མོ་རྩེ་རོགས་མེད་བསྡད་ན། དེའི་སྐབས་དུས་དེ་ལ་ཨ་ནི་སོ་སོ་དཔེ་དང་ལུས་དང་སེམས་གཉིས་ཆ་ནང་ནས་འགྱུར་བ་བཏང་། ང་ལོ་45ཅིག་ཆགས་ཚར་ཡིན་ཟེར་ཡ་ནི་བསམ་བློ་ཅིག་འཁོར་ནས་ཨ་ནི་ཁོ་མཉམ་པོ་རྩེད་མོ་རྩེ་དགོས་རེད། ཨ་ནི་བུ་གུ་ལ་དངོས་གནས་དྲང་གནས་ཕ་མ་སྒང་ལ་བརྩེ་བ་སླེབས་ཡ་དེ་ད་ག་རང་ནས་སླེབས་ཀྱི་འདུག་ད་དེ་ངས་ཤེས་དགོས་མ་རེད། ད་ནུབ་ཕྱོགས་ཁོག་ལ་ཕྱི་རྒྱལ་གྱི་མི་ཚང་དེ་འདྲའི་ནང་ལ་ཨ་ནི་བུ་གུ་བདག་པོ་རྒྱབ་བསྡད་མཁན་བུ་མོ་དེ་ཚོ་ང་ཚོ་བོད་པ་བུ་མོ་མང་པོ་ཡོད། ཁོ་ཚོ་ཚང་མ་ག་དཔེ་དེ་ཉམས་མྱོང་གསོན་པོ་དེ་ཤེས་ཀྱི་ཡོད་རེད། ཁོ་ཚོ་ལ་པེ་ཤ་ཡོད་རེད། ཨ་ནི་བུ་གུ་ལྟ་མཁན་དེ་འདྲའི་སྐད་བཏང་ནས་བཏང་ཤ་ཡོད། ད་ཡིན་ན་ང་ཚོ་བོད་པ་གི་བུ་མོ་དེ་ཚོ་ཕར་འགྲོ་དུས་སྒང་ལ་སྙིང་རྗེ་ཡང་ཅིག་སེམས་པ་དེ་རྩ་ནས་འདྲ་གི་མི་འདུག་བུ་གུ་ལ་གླ་ཆ་ལེན་ཤ་རྒྱུ་གཅིག་པུ་མ་རེད་ལ། བུ་གུ་ལ་དཔེ་ཅིག་གོམ་གི་གོམ་གི་རང་བཞིན་གྱི་བརྩེ་བ་ཅིག་སླེབས་འགྲོ་གི་འདུག་དེ་འདྲའི་བྱེད་ཡོང་དུས་སྒང་ལ་དེའི་བར་དུ་ནས་གནས་ཚུལ་མང་པོ་འདུག་དེ་འདྲའི་ཕ་མ་ལ་བརྩེ་བ་དེ་ཁ་ཐག་རིང་པོ་ཅིག་ཨ་ནི་ད་ལྟ་བུ་གཉེར་དེ་ལ་དཔེ་བརྩེ་བ་སླེབས་རྒྱུ་འདྲ་བོ། འོ་འདིའི་རྒྱུ་མཚན་འདི་ཚོ་ལ་བལྟས་ཡོང་དུས་སྒང་ལ་སོ་སོའི་བུ་གུ་ལ་ང་པ་ཕ་ཡིན་ད་ང་བརྩེ་བ་སླེབས་གི་རེད་ཟེར་ཡ་དེ་སླེབས་པའི་ངེས་པ་ཡོད་མ་རེད་ད། སོ་སོ་ཕར་བརྩེ་བ་ཡག་པོ་ཅིག་སྤྲད་ཐུབ་མེད་ན་ཚུར་བརྩེ་བ་ཅིག་སླེབས་གི་མ་རེད། འོ་དེ་འདྲའི་འདྲ་བོ་ཅིག་རེད། ད་གང་ཅི། འདི་འདྲའི་རྒྱུ་མཚན་གསུམ་འདྲ་བོ་ཅིག་རྒྱུ་མཚན་ཟེར་ན་ད་བསམ་བློ་བཏང་ནས་ད་ཅིག་ཏུ་སུ་འདུག་ཟེར་ནས་ང་ཚོ་ནུབ་ཕྱོགས་ན་ཡོད་རྒྱུ་ཕ་མ་འདི་ཚོ་གི་དཀའ་ངལ་འདྲ་བོ་ལ་བསམ་བློ་བཏང་། ད་ལྷག་པར་དུ་བོད་སྐད་ཡིག་གི་ད་བུ་གུ་ཅིག་ཡ་གསོ་སྐྱོང་བྱེད་ཡ་གི་འདིའི་སྐོར་ལ་བསམ་བློ་བཏང་དུས་སྒང་རོགས་རམ་འདྲ་བོ་ཅིག་ཕྱོགས་བསྡོམས་འདྲ་བོ་ཅིག་བྱེད་ཡོང་དུས་སྒང་འདི་འདྲའི་གསུམ་འདྲ་བོ་ཅིག་ངའི་སེམས་པའི་ནང་དྲན་གི་འདུག་ད་དེ་ཅིག་གཙང་མ་ཅིག་བྱས་ནས་རྣམ་པ་ཚོ་ལ་ཡག་པོ་ཅིག་ཤོད་ཐུབ་མ་སོང་ལ། ཡིན་ནའང་ད་དེ་ནང་ལ་ཅིག་སྐད་ཆ་བཤད་སྟངས་འདྲ་བོ་མ་འགྲིག་ག་ད་བཤད་སྟངས་འདྲ་བོ་མ་འགྲིག་ག་བྱས་ཡོད་ན་ད་ངས་ད་གང་ནས་ཤེས་བྱ་བ་དེ་ང་རང་གི་བསམ་ཚུལ་རང་ཡིན། བསམ་ཚུལ་རང་ཡིན་མ་གཏོགས་ངས་ཕར་བསླབ་བྱ་རྒྱག་ཡ་འདྲ་བོ་དེ་འདྲ་ད་རྩ་ནས་ག་བ་ག་དེབ་ཕྲེང་བཞི་པ་འདི་ད་སྤྱིར་བཏང་གི་ད་ག་དུས་ཐོན་རེད། འདི་2016ལ་ཐོན་རེད། 2016ལ་ཐོན་དུས་སྒང་ད་ཐོན་ནས་ད་ལྟ་བར་དུ་ད་2016ཡིན་ན་ཕལ་ཆེར་ལོ་5ཙམ་འགྲོ་ཚར་འདུག་འདི་དེབ་འདི་དང་པོ་པར་དུས་སྒང་ལ་དེབ་1000ཅིག་པར་རེད། ད་ད་ལྟ་ཕལ་ཆེར་500 600ཙམ་ལྷག་ཡོད་འགྲོ། འདི་འདྲ་ཞིག་རེད། སྤྱི་ཡོངས་ཀྱི་ཆ་ནས། ཡིན་ན་ཡང་ད་500ལྷག 400 500ཅིག་ ཕ་མ་ཚོ་གི་ལེན་ཚར་དེ་ང་ཚོ་སྤྱི་ཚོགས་ནང་ལ་ཅིག་དངོས་གནས་དྲང་གནས་འདི་སྐོར་ལ་དོ་སྣང་འདྲ་བོ་ཅིག་བྱེད་ཀྱི་ཡོད་པའི་སོ་སོ་ན་དེ་འདྲའི་ཚོར་སྣང་སླེབས་ཀྱི་འདུག་སྤྱི་ཡོངས་ཀྱི་ཆ་ནས་ང་ཚོ་བོད་ཡིག་གི་སྐད་ཡིག་གཞན་སྐད་ཡིག་གི་གཞན་དག་དེབ་དེ་ཚོ་ན་དཔེ་ཁག་པོ་ཞེ་པོ་འདྲ་བོ་ཅིག་འགྲོ་གི་འདུག་འདི་འདྲ་བོ་ཡིན་ན་དངོས་གནས་དྲང་གནས་ད་ང་ཚོ་སྤྱི་ཚོགས་འདི་ག་ས་ག་ཁ་འཐོར་ནས་ལྷག་པར་དུ་ད་ཅིག་བོད་གི་ཡོད་མཁན་ཕ་མ་དེ་ཚོ་ཡིན་ན་ཅིག་སྤྱི་ཚོགས་ཀྱི་དྲ་ལམ་ཁག་ལ་ཡང་དང་ཡང་དུ་ཡོང་ཡ་ལྟ་ཡ་འདྲ་བོ་དེ་ནས་དུས་ཚོད་བྱུང་གི་མེད་དུས་སྒང་ལ་ལས་སླ་བོ་ཅིག་ཧ་གོ་གི་མི་འདུག་སྐབས་སྐབས་ལ་སྐོར་ར་བརྒྱབ་ནས་ང་ཚོའི་ས་གནས་འདི་བ་ལ་ཡོད་མཁན་གྱི་ནང་ལ་ཡང་ཧ་མ་གོ་མཁན་དེ་འདྲ་འདུག་དཔེ་ད་ས་ཨོ་སི་ཀྲོ་ལི་ཡ་དུ་བ་བརྒྱུད་ནས་ཚུར་འབྲེལ་བ་བྱས་ཡོང་ནས་ཨ་ནི། འདི་བ་ཅིག་ཁ་ལི་ཧྥོར་ནི་ཡ་འདི་བ་ཅིག་ལ་འདི་འདྲ་ཅིག་དེབ་ཅིག་འདུག་ཅིག་བོད་གི་ལ། ཨ་ནི་སུ་རེད་ལབ་ཙང་ཨ་ཁྱེད་རང་རེད་ལབ་འདུག་ཁྱེད་རང་རེད་ལབ་འདུག་ལབ་མཁན་དེ་འདྲ་འདུག་དེ་ད་ང་ཚོའི་སྤྱི་ཚོགས་འདི་དཔེ་ག་ས་ག་འཐོར་ནས་འཛམ་བུ་གླིང་གི་ནུབ་ཕྱོགས་ཀྱི་སྤྱི་ཚོགས་ཆེན་པོ་འདིའི་ནང་ག་ས་ག་འཐོར་ནས་བསྡད་པ་དེ་སྒང་ལ་ད་ཕན་ཚུན་གཅིག་གཅིག་ལ་འབྲེལ་བ་འདྲ་བོ་མང་པོ་ཅིག་ཆགས་ཁག་པོ་ཆགས་ཀྱི་འདུག་དེ་སྤྱི་ཡོངས་དེ་སྒང་ལ་ཧ་གོ་གི་ཡོད་མ་རེད། སྤྱིར་བཏང་གི་འདི་དེབ་འདི་2016་ལ། 2016་ལ་པར་སྐྲུན་བྱས་རེད། ད་འདིའི་ནང་ནས་ད་དེབ་འདི་ཚོ་ཚང་མ་འདི་འདྲ་བོ་ཡིན་ན་བོད་སྐད་ལ་ཡ་དེ་རེད། ད་ངས་ནམ་རྒྱུན་ཡིན་ན་འདི་སྔོན་མ་གི་དེབ་གཞན་དག་ཚོའི་ནང་ལ་ཡང་ངོ་སྤྲོད་ཀྱི་ནང་ལ་ངས་ཞུས་ད་ཞུས་ཚར་ཡིན། ཡིན་ན་ཡང་ད་འདི་སྐབས་སྐབས་ལ་ཡང་འདི་མཐོང་ཡོད་མེད་ཀྱི་དུས་ཚོད་འདྲ་བོ་ལ་བལྟས་ནས་ངས་ད་ལྟ་ཅིག་ཞུས་ཆོག་གོ། ངས་དེབ་དེ་ཚོ་ལ་འདི་འདྲའི་བོད་སྐད་ལབ་ཤག་ཉིན་ཅིག་དང་ཨ་ནི་བོད་ཡིག་ལབ་ཤག་ཉིན་ཅིག་ཨ་ནི་འདི་ནས་བྱིས་སྒྲུང་ལབ་ཤག་ཉིན་ཅིག་དེ་འདྲའི་ཅིག་གི་གསུམ་ཡོད་རེད། ད་བོད་སྐད་ལབ་བོད་ཡིག་ལབ་ཤག་ཉིན་དེ་འདི་རེད། དཔེ་བླངས་ན་འདི་འདྲ་བོ་ཡིན་ན་བོད་ཡིག་ལབ་ཤག་འདུག་ཨ། དེ་འདྲའི་ཅིག་གི་ད་ཁག་འདྲ་བོ་གསུམ་འདྲ་བོ་ཅིག་ཡོད་རེད། ཁག་གསུམ་ཅིག་ཡོད་རེད། རིམ་པ་འདྲ་བོ་ནང་ལོགས་པ་ཅིག་ཡོང་ན། གནས་རིམ་གྱི་ཐད་ནས་ཅིག་ཡོང་དུས་སྒང་ལ་ད་འདི་བུ་གུ་སྐྱེས་ནས་ཅིག་གི་སྐྱེས་ནས་ཅིག་གི་ནི་ལོ་3། ད་4་5་དེ་སྒང་ལ་ནི་བུ་གུའི་གནས་སྟངས་ལ་དེ་གི་བེད་སྤྱོད་བྱེད་རྒྱུ་ར། དེ་འདྲའི་ཅིག་ཡོང་དུས་སྒང་ལ་ནི་བུ་གུ་སྐྱེས་ནས་སེམས་ཁྲལ་ཅིག་གི་ད་བེད་སྤྱོད་བྱེད་ཡ་རེད། འདིའི་བུ་གུ་སྐྱེས་ནས་ད་དང་པོ་བུ་གུ་ཆུང་ཆུང་ཡིན་དུས་སྒང་ལ་ཁོ་བེད་སྤྱོད་བྱེད་ཡ་ཡིན་ཙང་ངས་ཤོག་གུ་དེ་ཚོ་དཔེ་ད་མཁྲེགས་པོ་ཞེ་པོ་བཟོས་ཡོད་རེད། འདི་ཤོག་གུ་མཁྲེགས་པོ་དེ་འདྲ་བཟོས་ཡོད་རེད། ཨ་ནི་དེ་སྒང་ལ་ཤོག་གུ་དེ་སྒང་ལ་ཁོ་རི་མོ་འདྲ་བོ་ཚོན་འདྲ་བོ་བྱ་ཆགས་ན་ལམ་སང་བྱ་མ་ཐུབ་པ་འདྲ་བོ་དེ་འདྲ་རེད། དེ་འདྲ་བྱས་ཡོང་དུས་སྒང་ལ་ད་ངས་འདི་གི་དེབ་དེ་ཚོ་ངས་ད་ལྟ་བར་དུ་བྲིས་བསྡད་རྒྱུ་དང་མ་འོངས་པར་བྲིས་རྒྱུ་དེ་ཚོ་ཚང་མ་ལ་ཁ་བྱང་འདྲ་བོ་དེ་འདྲ་ཅིག་གི་གསུམ་ཡོད། བོད་སྐད་ལབ་ཡ་ཅིག་དང་བོད་ཡིག་ལབ་ཡ་ཅིག་ད་དང་པོ་བུ་གུ་ད་ཁ་ཤས་ཀྱིས་དེ་འདྲ་ལབ་གི་འདུག་དེ་ས་གནས་རིམ་འདྲ་བོ་མཐོ་བ་འདྲ་བོ་དེ་ག་རེ་ཡིན་ན་ཟེར། ད་འདི་འདྲ་བོ་ན་བཞི་བ་རེད། དེབ་ཕྲེང་བཞི་བ་རེད། ད་ཡིན་ནའང་ཁོ་གནས་རིམ་གྱི་ཆ་ལ་དེབ་ཕྲེང་དང་པོ་དང་གཅིག་པ་གཅིག་རྐྱང་འདྲ་བོ་རེད། ད་ཡིན་ནའང་འདིའི་ནང་ནས་ག་རེ་བྱེད་དགོས་ན་ད་ཁོ་ཡང་གཤམ་དེ་ལ་ཡང་ཁ་བྱང་ཆུང་བ་ཅིག་ཡོད་རེད། ཁ་བྱང་ཆུང་བ་དེ་ཚོ་ཡིན་ན་འདི་འདྲ་བོ་ཡིན་ན་ད་ཨང་ཀི་དང་ཚོན་མདོག་དབྱིབས་འོ་དེ་འདྲ་ཅིག་གི་གསུམ། གསུམ་དེ་ཡ་ད་དེ་གི་ཁ་བྱང་འདྲ་བོ་རེད། ཁ་ཤས་ན་འདི་ལ་བལྟས་ནས་ད་བོད་ཀྱི་བྱིས་པའི་ཆེས་ཐོག་མའི་མིང་ཚིག་100་ཟེར་ཡ་འདྲ་བོ། ཡང་ཅིག་རི་མོ་བལྟས་ནས་བོད་སྐད་བསླབ་པ་ཟེར་ཡ་འདྲ་བོ། དེ་ནས་ད་ལྟ་འོ་དེ་འདྲའི་ཁ་ཤས་ཁ་ཤས་ཡོད་རེད། ད་འདི་གི་གཤམ་གི་ཁ་བྱང་དེ་དེབ་ཁོ་རང་གི་ནང་ལོགས་གི་བརྗོད་ཚན་འདྲ་བོ་དེ་འདྲ་རེད། གནས་རིམ་གི་ཐད་ལ་ཅི་ཡོང་དུས་སྒང་ལ་གནས་རིམ་གི་ཆ་ནས་ད་ཚང་མ་གཅིག་པ་གཅིག་རྐྱང་ཆགས་བསྡད་རེད། ང་རང་ཡིན་ན་ད་ལྟ་བོད་སྐད་བུ་གུ་ཚོ་བོད་སྐད་སྦྱང་ཡ་འདི་གཅིག་པོ་སྒང་ལ་དཔེ་དམིགས་ནས་ཤུགས་རྒྱབ་གི་ཡོད། བོད་སྐད་སྦྱང་ཡ། ད་ཡིན་ནའང་སྐབས་གཅིག་ནས་འདི་ཚོ་ཕ་མ་ཚོ་མང་ཆེ་བ་གི་འདི་སྒང་ནས་བོད་ཡིག་བསླབ་དགོས་དུས་སྒང་ལ་ངས་ཚེ་ཏག་ཏག་ཅིག་བསྡད་གི་མི་འདུག་དེའི་རྗེས་ནས་ད་ངས་ད་ལྟ་བོད་ཡིག་ལབ་ཡ་དེ། འདི་གི་དེབ་གསུམ་དེ་ཐོན་ཡོད་རེད། འོ་དུ་སི་འདྲ་བོ་ཅིག་ད་འདི་འདྲ་བོ་ཡིན་ན་ཨ་ནི་དེབ་ཕྲེང་བཞི་བ་དེ་རེད། དེབ་ཕྲེང་བཞི་བ་བྱས་ནས་འདིའི་ནང་ལོགས་ཀྱི་བརྗོད་བྱ་འདྲ་བོ་དེ་ད་གྲངས་ཀ་དབྱིབས་ཨ་ནི་ཁ་དོག་འདི་འདྲའི་ཅིག་གི་གསུམ་རེད། ད་འདི་ཡིན་ན་ད་ཅིག་ཡང་དཔེ་དེ་ཚད་མེད་པའི་སྒོ་ནས་མང་པོ་ཅིག་ཆགས་ན་བུ་གུ་དཀའ་ལས་ཁག་པོ་ཆགས་ཀྱི་འདུག་བུ་གུ་སྐྱེས་ནས་གསུམ་དེ་ཅིག་གི་ད་ལོ་4་5་3་4་5་དེ་གི་བར་དེ་ལ་ཅིག་རེད། ད་བུ་གུ་ལོ་5་ཟིག་ཡིན་དུས་སྒང་ལ་100%ཐམ་པ་སྐད་ཆ་བཤད་ཤེས་གི་རེད། ད་གཏན་འཁེལ་ཚར་རེད། སྐད་ཆ་ག་རེ་བཤད་གི་ཡོད་ན་མེད་ན་ད་སོ་སོ་ཕ་མ་ལ་རག་ལས་བསྡད་རེད། དེ་དུས་སྒང་ལ་ད་ཅིག་ད་ལྟ་བོད་སྐད་འདྲ་བོ་བོད་སྐད་ཡིན་ན་འདྲ་དབྱིན་ཇིའི་སྐད་ཡིན་ན་འདྲ་ལུང་པ་ག་རེའི་སྐད་ཡིན་ན་བུ་གུ་ལོ་4་5་སླེབས་དུས་སྒང་ད་ཁོ་ཁ་གྲག་ནས་སྐད་ཆ་བཤད་ཡ་ཅིག་འགོ་ཚུགས་ཚར་རེད། དེ་དུས་སྒང་ལ་ད་ཅིག་ད་དུང་བོད་སྐད་ཤེས་གི་མེད་ན། ད་མེད་ན་ཟེར་ན་གང་ཅི་ནམ་རྒྱུན་གྱི་སྐད་ཆ་བཤད་སྟངས་དེ་ཁོ་བོད་སྐད་བཤད་གི་མེད་དུས་སྒང་ལ་ད་དཀའ་ལས་ཁག་པོ་འདྲ་བོ་ཅིག་ཆགས་ཀྱི་འདུག་ཡིན་ན་འདི་འདྲ་བོ་ཡིན་ན་ང་རང་གི་ག་དུས་ཡིན་ན་བསམ་ཚུལ་འདྲ་བོ་དེ་འདྲ་བསམ་གི་འདུག་བསམ་ཚུལ་དེ་འདྲ་བསམ་གི་འདུག་བུ་གུ་སྐྱེས་ནས་བཟུང་སྟེ་ཅིག་གི་ད་འདི་བྲིས་ཏེ་བེད་སྤྱོད་བྱེད་དགོས་འདུག་འདི་གང་ཅི་ངས་མཚམས་མཚམས་ལ་འདི་བུ་གུ་གི་རྩེད་མོ་རྩེ་ཡ་རྩེད་ཆས་འདྲ་བོ་བྱས་ནས་བེད་སྤྱོད་བྱས་ན་ཡག་པོ་འདུག་ཟེར་གི་ཡོད། འོ་དུ་བྱས་ནས་ག་ནས་ད་འདི་ཡིན་ན་འདི་འདྲ་བྱས་ད་ཁོ་ནང་ལོགས་ཀྱི་བརྗོད་བྱ་འདྲ་བོ་བརྗོད་སྟངས་དེ་ཡང་བོད་ཡིག་གི་གྲངས་ཀ་དེ་ཏོག་ཙམ་ཅིག་བུ་གུ་མིག་ནང་ངེས་ཐུབ་ན་ཡག་པོ་འདུག་སྤྱིར་བཏང་གི་ད་ཅིག་བོད་ཡིག་གི་གྲངས་ཀ་དེ་འདི་བྱས་ཡོང་དུས་སྒང་ལ་ད་འདི་འདྲ་བོ་ཡིན་ན། ད་འདི་ཚོ་ཡིན་ན་ཡི་གེ་བསླབ་ཡ་མ་རེད། རྩ་བ་ཉིད་ནས་མ་རེད། འདི་སྒང་དེ་ལ་ངས་བོད་སྐད་ལབ་བཞག་ན་སྐད་ཆ་བསླབ་ཡ་རེད་མ་གཏོགས་ཡི་གེ་བསླབ་ཡ་མ་རེད། ད་དཔེ་བླངས་ན་བུ་གུ་ལོ་3་ཅན་ཅིག་ད་སྐྱེས་མ་ཐག་པ་འདྲ་བོ་ཅིག་ཡང་ན་ལོ་1་འདྲ་བོ་དེ་འདྲའི་ཅིག་ལ་ཀ་ཡ་ཀ་ཡ་འདི་འདྲའི་ལབ་པ་ཡིན་ན་བུ་གུ་རྩ་ནས་ཤེས་གི་མ་རེད། དེ་ལས་རི་མོ་ཁོ་རང་ལ་བལྟས་ནས་ཡ་འདི་ཚོ་རི་མོ་ཁོ་རང་སྒང་ལ་ལག་པ་མཛུབ་མོ་བཙུགས་ནས་གཡག་ ལ་དེ་སྒང་ལ་ཁོ་ཚོ་ཤེས་ཀྱི་ཡོད་ར། ཨ་ནི་གཡག་གཅིག་ཟེར། འོ་དེ་འདྲ་འདྲ་བོ་ཅིག་ད་འདི་ཤོར་རྗེས་ལ་ཨ་ནི་གྲངས་ཀ་གཅིག་སྦྱང་འགྲོ་གི། མིང་ཚིག་གཅིག་སྦྱང་འགྲོ་གི། སྤྱིར་བཏང་གཅིག་གཉིས་གསུམ་ལ་ད་དེ་སྒང་ལ་ཕྲུ་གུ་གི་གྲངས་ཀ་འདྲ་བོ་ད་ངག་ཐོག་ནས་ད་ཕ་ཆང་ནས་རིམ་པས་རིམ་པས་ཤེས་སྲིད་ཀྱི་རེད། ད་ཡིན་ནའང་ཁོ་ཅིག་ཟེར་ག་རེ་ཟེར་དགོས་རེད། དེ་ཅིག་དངོས་པོ་ཅིག་ལ་བརྟེན་ནས་ཤེས་ཚར་རྒྱུ་དེ་རྩ་ནས་ཅིག་མ་འདྲ་བ་འདྲ་བོ་ཅིག་ཆགས་ཀྱི་རེད། སྐབས་ཅིག་རང་ཁོ་རི་མོ་ལ་བརྟེན་གི་བརྟེན་གི་འདི་ལ་གཡག་གཅིག་མ་གཏོགས་མི་འདུག་ཨ། དེ་བྱས་ནས་ཨ་ནི་གཅིག་ལབ་དགོས་རེད། ད་གྲངས་ཀ་རྒྱབ་དུས་སྒང་ལ་དངོས་གནས་བྱས་ན་སྐབས་སྐབས་བ་འདི་འདྲའི་ཁ་ཐུག་ལ་ཅ་ལག་འདི་འདྲའི་གྲངས་ཀ་རྒྱབ་ན་ཡག་པོ་འདུག་རྩེད་མོ་རྩེ་ཡག་གི་ཅ་ལག་ཆུང་ཆུང་བ་དེ་འདྲའི། གྲངས་ཀ་རྒྱབ་ནས་ག་རེ་བྱེད་སྒོ་གི་འདི་འདྲའི་ཆུང་ཆུང་འདྲ་བོ་དང་གང་ཅིའི་ཅ་ལག་ཆུང་ཆུང་བ་དེ་འདྲའི་ཕྱོགས་གཅིག་ལ་བཞག་ན་འདི་ག་ཚོད་འདུག་གྲངས་ཀ་རྒྱབ་དགོས་ལ་གཅིག་གཉིས་གསུམ་དེ་འདྲའི་བྱས་འོང་དུས་ཕྲུ་གུ་གཟུགས་པོ་ལུས་དང་། ད་ག་ཚོད་ལུས་དང་སེམས་གཉིས་ཆ་གི་སྒང་ནས་ལུས་ངག་ཡིད་གསུམ་གི་སྒང་ནས་ད་དཔེ་བསླབ་ཀྱི་ཡོད་ར། དེ་བསླབ་འོང་དུས་སྒང་ལ་ཕྲུ་གུ་གི་ཤེས་ཡག་དཔེ་ཧང་སང་བ་ཁྱད་པར་འདུག་ཁོ་རང་གི་ལག་པ་ཁོ་རང་ཆ་ནས་དེ་འདྲའི་བྱས་འོང་དུས་སྒང་ལ། འོ་འདུག་སེ་རེད་ད། གཡག་གཅིག་ད་འདི་ནས་རིམ་པས་རིམ་པས་རིམ་པས་མར་འགྲོ་ཡ་རེད། མར་ནས་འདུག་སེ་གཉིས་གསུམ་འདུག་ལ་དེ་གང་ད་ག་ཚོད་གཅིག་གཉིས་གསུམ་མ་ལབ་པ་བྱས་ནས་མཆོད་མེ་གཉིས་ཟེར་ཡ། ད་མཆོད་མེ་ག་ཚོད་འདུག་ལབ་ནས་གྲངས་ཀ་འདྲ་བོ་རྒྱབ་དུས་སྒང་ལ་ཁྱེད་རང་གྲངས་ཀ་རྒྱབ་དང་མཆོད་མེ་ག་ཚོད་འདུག་མཆོད་མེ་གཅིག་མཆོད་མེ་གཅིག་མཆོད་མེ་གཉིས་ལབ། འོ་དེ་འདྲ་བྱས། མ་ཎི་འཁོར་ལོ་ག་ཚོད་འདུག་མ་ཎི་འཁོར་ལོ་གཅིག་མ་ཎི་འཁོར་ལོ་གཉིས། མ་ཎི་འཁོར་ལོ་གསུམ་ལབ་དུས་སྒང་ལ་མ་ཎི་འཁོར་ལོ་ཟེར་ཡ་དེ་གི་ཚིག་དེ་ཡང་ཁ་ནང་ལ་མང་པོ་ཤེས་ཀྱི་ཡོད་རེད། མིང་ཚིག་དེ་ཟེར་ན་ཁ་ནང་ནས་མང་པོ་གོམས་འགྲོ་གི་ཡོད་ར། ད་ག་ནང་བཞིན་འདི་ད་ལྟ་ཤིང་ཏོག་གི་རིགས་དེ་ཚོ་ཡིན་ན་ད་འདི་སེམས་ཅན་གྱི་གྲངས་ཀ་འདྲ་བོ་དེ་འདྲའི་སྐོར་ལ་འདུག་སེ་བྱས། ཨ་ནི་རིམ་པས་མར་ཡོང་དུས་སྒང་ལ་ད་འདུག་སེ་ནས་གྲངས་ཀ་10། གྲངས་ཀ་10་བར་དུ་འགྲོ་ཡོད་རེད། གྲངས་ཀ་10་འདི་ལ་སླེབས་དུས་སྒང་ལ་ཞ་སྨྱུག་10་ལབ་དུས་སྒང་ལ་ད་ཞ་སྨྱུག་10་ལབ་དུས་སྒང་ལ་ཚིག་གཅིག་གིས་ཐག་བཅད་པ་ཡིན་ན་ད་ཁོ་ད་ག་རང་སྦྱངས་ཚར་ར། ངས་ག་རེ་བསམ་གི་འདུག་ལབ་དུས་སྒང་ལ་དཔེ་བླངས་ན་འདི་འདྲའི་དྲུག་འདྲ་བོ་ཅིག་སླེབས་ཚར་འོང་དུས་སྒང་ལ་ཕྲེང་བ་ག་ཚོད་འདུག་ལབ་ནས་ཕྲེང་བ་དྲུག་འབྲུག་རིས་བདུན་ལབ་དུས་ནས་ཤོག་གུ་རེ་རེ་ནས་རྫོགས་འགྲོ་གི་འདུག་ཨ། དེ་མ་བྱས་པ་བྱས་ནས་ཕྲེང་བ་ག་ཚོད་འདུག་ལབ་དུས་སྒང་ལ་ང་གཉིས་གྲངས་ཀ་རྒྱག་དགོས་ཨ་ལབ་དུས་སྒང་ཕྲེང་བ་གཅིག་ཕྲེང་བ་གཉིས། ཕྲེང་བ་གསུམ། ཕྲེང་བ་བཞི། ཕྲེང་བ་ལྔ། ཕྲེང་བ་དྲུག་ལབ་དུས་སྒང་ལ་ཁོ་ཡང་དང་ཡང་དུ་བསྐྱར་ཟློས། ཤོག་ངོས་རེ་རེ་ནས་ད་ལྟ་བར་དྲུག་བར་གྱི་འདིའི་ཡར་ཕྱོགས་ཀྱི་གྲངས་ཀ་དེ་ཚང་མ་བསྐྱར་ཟློས་བྱས་ནས་ཡོང་དགོས། འདི་སླེབས་དུས་སྒང་ལ་འདིའི་ཡར་ཕྱོགས་ཀྱི་གྲངས་ཀ་ཚང་མ་བསྐྱར་ཟློས་བྱས་ནས་ཡོང་དགོས། དེ་འདྲ་བྱས་ནས་ད་གང་ཞིག་ཞ་སྨྱུག་དྲུག་ཞ་སྨྱུག་10་ལབ་དུས་སྒང་ལ་ད་འདིའི་ཡར་ཕྱོགས་ཀྱི་གྲངས་ཀ་གཅིག་ནས་10་བར་དུ་དེ་ཚང་མ་ཁོ་བསྐྱར་ཟློས་བྱས་ཡོང་དགོས་ར། ཞ་སྨྱུག་གཅིག་ཞ་སྨྱུག་གཉིས་ཟེར་འགྲོ། ཡང་མིན་ན་ཞ་སྨྱུག་ག་ཚོད་འདུག་གཅིག་གཉིས་གསུམ་བཞི་ལྔ་ལབ་ནས་འདུག་སེ་བྱས་ཡོང་དུས་སྒང་། ཚོན་མདོག་རེད། ད་ཚོན་མདོག་དེ་ཚོ་ཡིན་ན་ད་ཐད་ཀར་ཚོན་མདོག་དམར་པོ་ཟེར་ནས་འདི་འདྲ་བྱས་ནས་དམར་པོ་ལབ་དུས་སྒང་ལ་ཚོན་མདོག་དམར་པོ། གཞན་དག་དམར་པོ་ག་བ་འདུག་ཟེར་དེ་འདྲ་འདྲ་བོ་བྱས་ཡོང་དུས་སྒང་ལ་ཅ་ལག་དེ་འདྲའི་དམར་པོ་ཡོད་རྒྱུ་ཚོ་ཨ་ནི་འདི་མོ་ཟེར་ནས་འདི་དམར་པོ་ཅིག་འདུག་ཕ་གི་དམར་པོ་ཅིག་འདུག་ཟེར་ཡ་འགྲོ། ད་གང་ཅི་འདི་རྩེད་མོ་འདྲ་བོ་བྱས་པ་རེད། དཔེ་བླངས་ན་འདི་འདྲ་འདྲ་བོ་ཅིག་ཁ་ཐུག་ལ་ཡིན་ན་ཁ་ཐུག་ལ་ཅ་ལག་མ་འདི་དམར་པོ་ལབ་བཞག་དུས་སྒང་ལ་ཨ་ནི་ཕྲུ་གུ་དམར་པོ་ལབ་བཞག་ན་ད་ག་རང་བཞག་བཞག་ན་ད་ད་ག་རང་རེད། ཁོ་དེ་ཚིག་དེ་བསྐྱར་ཟློས་ཙམ་ཟིག་གིས་ཁོ་རང་སེམས་པའི་ནང་ཅིག་བག་ཆགས་འདྲ་བོ་ག་ཚོད་བཞག་ན་ད་ག་རང་མ་གཏོགས། ད་དེའི་བར་དུ་ལ་ངས་ད་ལྟ་ཕྲུ་གུ་ལ་ཅིག་རྩེད་མོ་གི་ཚུལ་དུ་སྤྲོ་སྣང་གི་སྒོ་ནས་བྱེད་དགོས་འདུག་ལབ་དུས་སྒང་ལ་ཚོན་མདོག་དམར་པོ་རེད་ད་ཡ། ང་གཉིས་ད་ལྟ་ང་ཚོ་ཁྱིམ་ཚང་ནང་འདི་ལ་ཁང་པ་ནང་ང་གཉིས་ཁང་པ་ནང་ལྟ་ད་ཁང་པ་ནང་ལ་དམར་པོ་ཡོད་མཁན་ག་ཚོད་འདུག་ཁྱེད་རང་ག་ཚོད་མཐོང་གི་འདུག་ངས་ག་ཚོད་མཐོང་། ང་གཉིས་གྲངས་ཀ་རྒྱག་གི་ཡིན་ད་ལབ་དུས་སྒང་ད་ལམ་སང་ཕྲུ་གུ་གིས་ལྟ་གི་རེད། ཚོན་མདོག་དམར་པོ་དེ། དེ་འདྲ་བྱས་ཡོང་དུས་སྒང་ལ་དམར་པོ་དང་སེར་པོ་ཚོན་མདོག་གཞན་དག་གི་ནང་ལོགས་ནས་ཚོན་མདོག་དམར་པོ་དེ་ཁོ་ལོགས་སུ་ཚུར་འཐེན་ཡོང་གི། དེའི་བར་དེ་ལ་ཕྲུ་གུ་ཁ་ཤས་ལ་རྩེད་མོ་གི་ངོ་བོར་གྱུར་སོང་ར། ད་དེ་སྤྲོ་སྣང་གི་སློབ་གསོ། སྤྲོ་སྣང་གི་སློབ་གསོ་རང་རེད། ད་ཕྲུ་གུ་ཁོ་དེ་ལ་སྤྲོ་སྣང་ཡོད་ར། ཚོན་མདོག་གི་རྩེད་མོ་རྩེ་གི་ཡིན་པས་ལབ་དུས་སྒང་ལ་རྩེ་གི་ལབ་ན་ཡ་ད་འདི་རེད། ཤོག་གུ་འདི་ཁ་ཕྱེ་ཆོག་འདུག་དཔེ་བླངས་ན་དེབ་འདི་འདྲ་བོ་ཁ་ཕྱེ་ནས་ཚོན་མདོག་འདི་རེད་བྱས་ནས་ཡ། ཚོན་མདོག་འདི་རེད་ཀྱང་ད་ལྟ་ཚོན་མདོག་འདི་རེད་ཀྱང་ནག་པོ་འདུག་ཡ། ནག་པོ། ང་ཚོའི་ནང་ལ་ནག་པོ་ག་ཚོད་འདུག་ཁྱོད་ནག་པོ་ག་ཚོད་མཐོང་གི་འདུག་ལབ་གྲངས་ཀ་ཅིག་ཡོང་དུས་སྒང་ལ་ཨ་ནི་ཁོ་དེ་འདྲའི་རྩེད་མོ་གི་ཚུལ་དུ་ཡོང་གི་རེད། ད་དེ་ཚོ་ད་མང་ཆེ་བ་ད་ཅིག་སྤྲོ་སྣང་གི་སློབ་གསོ་ཟེར་ན་འདྲ་བོ་དེ་འདྲ་མིན་འགྲོ། ཡང་ད་ག་ནང་བཞིན་འདི་ཚོ་རེད། གྲུ་བཞི་དང་སྒོར་སྒོར། དབྱིབས་དེ་ཚོ་ལ་ཡོང་དུས་སྒང་ལ་དབྱིབས་དེ་ཡིན་ན་སྒོར་སྒོར་བྱས། གྲུ་བཞི་བྱས། ཨ་ནི་གྲུ་བཞི་ནར་མོ་ཟུར་གསུམ་འདི་འདྲ་བྱས་ཡོང་དུས་སྒང་ལ་རྩེད་མོ་རྩེ་ཡ་མང་པོ་ཡོད་རེད། གང་ཟེར་དུས་སྒང་ལ་སྒོར་སྒོར་རེད་ན་དུས་སྒང་ལ་དབྱིབས་སྒོར་སྒོར་འདི་ལ་སྒོར་སྒོར་ལབ་གི་འདུག་ཨ། ད་གཞན་དག་སྒོར་སྒོར་ག་རེ་ལ་ལབ་གི་ཡོད་ན། ད་ཁྱེད་རང་ལྟ་ལྟ་ལབ་དུས་སྒང་ལ་ཕྲུ་གུ་རིག་པ་བསྒྲིམས་ནས་ད་དེ་རྩེད་མོ་གི་ངོ་བོར་འགྱུར་སོང་བ་ར། རྩེད་མོ་ངོ་བོར་འགྱུར་ཚར་དུས་སྒང་ལ་ཨ་ནི་ཡར་མར་ལྟ་ནས་ད་སྒོར་སྒོར་གི་རིགས་དེ་མང་པོ། ཨོ་ཕ་གིར་སྒོར་སྒོར་ཞིག་འདུག་ལབ་ནས་ད་ཁྱེད་རང་གྲངས་ཀ་བརྒྱབ་ནས་ཨ་ཁྱེད་རང་རྒྱལ་ཁ་ཐོབ་སོང་། ཁྱོད་མང་པོ་ཤེས་ཚར་འདུག་ཨ་མ་གིས་སྒོར་སྒོར་གསུམ་མ་གཏོགས་རྙེད་མ་སོང་ནང་ལ། ཁྱེད་རང་སྒོར་སྒོར་དྲུག་རྙེད་སོང་བ་ལབ་དུས་སྒང་ལ་ད་ཁོ་རྩེད་མོ་གི་ངོ་བོར་འགྱུར་དུས་དེ་སྒང་ལ་དངོས་པོ་དེ་སེམས་པའི་ནང་དཔེ་དེ་ཐིམ་འགྲོ་གི་ཡོད་རེད། མིང་ཚིག་དེ། ད་ཕྲུ་གུ་ཨ་མ་ཨ་མ་ཕ་གིར་སྒོར་སྒོར་ཅིག་འདུག་འདིར་སྒོར་སྒོར་ཅིག་འདུག་ལབ་ན་ཁྱེད་རང་འདུག་ཟུར་ནས་བསམ་བློ་བཏང་དང་། ད་སྒོར་སྒོར་ལབ་ཡི་མིང་ཚིག་དེ་ཐེངས་མ་ག་ཚོད་ཅིག་བརྒྱུད་དེ་བྱེད་ཀྱི་འདུག་ཁོ་ག་ཚོད་ལྔ་རྙེད་པ་ཡིན་ན་ཐེངས་མ་ལྔ་བརྒྱུད་དེ་བྱས་ཚར། ཁྱོད་ད་ག་ཟིག་ཤོག་གུ་འདི་གཅིག་པུ་བསྟན་ནས་སྒོར་སྒོར། སྒོར་སྒོར། སྒོར་སྒོར་ལབ་ནས་བས་ད་བར་ཅིག་ཕྲུ་གུས་བས་སྒོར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 ་ལབ་ནས་ཡར་མར་ལྟ་བསྡད། འོ་དེ་བྱས་ཡོང་དུས་སྒང་ལ་ད་ཁོ་ཅིག་བེད་སྤྱོད་བྱེད་སྟངས་ཀྱི་ཐད་ལ་ཟེར་དགོས་ར། དེ་འདྲའི་འདྲ་བོ་རེད། ད་འདི་དབྱིབས་འདྲ་བོ་ཡིན་ན་ཅིག་གང་ལ་གང་འཚམ་འཚམ་འདི་ནང་དེ་རྩ་བའི་དབྱིབས་དེ་ཚོ་ངས་འདི་ནང་ཚང་བ་བྱས་ཡོད། ད་འདི་ཁ་ཤས་ཀྱི་མིང་འདོགས་སྟངས་ཀྱི་ཆ་ལ་འདྲ་མི་འདྲ་ལབ་གི་འདུག་ དེ་སོ་སོ་ཕ་མ་གི་ཐག་བཅད་ཡ་རེད། སོ་སོ་ལྟ་ནས་ཐག་བཅད་ཡ་རེད། ད་ལྟ་དཔེ་བླངས་ན་གོང་གི་ཅིག་ཅ་ལག་འདི་ཚོ་ད་འདི་ནང་ལ་མིང་ཚིག་ཞེ་དྲག་མང་པོ་ད་མི་འདུག་ཚོན་མདོག་གི་ཐད་འདི་ཚོ་ན་ང་ཚོ་ཡིན་ན་གློ་འབུར་ལབ་གི་རེད། འདི་ལ་ཁ་ཤས་ཀྱིས་ཟིང་སྐྱ་ལབ་གི་འདུག་ཨ། ད་འདིའི་ཚོན་འདི་ག་རེ་ལབ་གི་ན་ཡི་གེ་འདི་ལ་ཞེ་དྲག་ལྟ་ནས་ཐག་བཅད་ཡོད་མ་རེད། སོ་སོ་ཕ་མ་གི་ག་རེ་ལབ་གི་ཡོད་ན་བུ་གུ་ལ་དེ་རིང་གློ་འབུར་ལབ་སང་ཉིན་ང་ཟིང་སྐྱ་ལབ་ད་ན་བུ་གུ་བར་ཞིག་ལ་ད་དཔེ་དེ་ནོར་འགྲོ་གི་འདུག་ནི་སྐབས་སྐབས་ལ། ལས་ལམ་འགྲོ་མ་འགྲོ་ན་དེ་བར་ལ་ཕན་གི་ལ་ཤག་དེ་གང་ལ་ད་སེམས་ཆགས་སོང་ང་། འོ་དེ་འདྲའི་བྱེད་དགོས། ད་འདིའི་ནང་གི་ཡི་གེ་འདི་ཚོ་ད་ག་ཟིག་ཕ་མ་ཡི་གེ་ལ་བརྟེན་དགོས་ཉེ་དེ་འདྲ་ཡིན་ན་འདི་འདྲ་རེད། དེ་ང་རང་གི་བསམ་བློ་གི་གཞི་བཞག་གི་སྒང་ནས་བཟོས་བཞག་རེད། སྤྱིར་བཏང་གི་ཆ་ནས་དེབ་འདི་ཚོ་སྒྲིག་དུས་སྒང་ལ་ངས་སྔོན་མ་འདི་ལ་འདི་མང་པོ་བྱས་ཡོད། འདི་ལ་ཁར་ཚེ་གོར་འདིའི་ཆེད་དུ་ཅིག་བསམ་ཚུལ་བསྡུ་ལེན་འདྲ་བོ་བྱས། སྐབས་སྐོར་ལ་ཚོགས་འདུ་འདྲ་བོ་ཚོགས། ཚོགས་འདུ་ཚོགས་ནས་འདི་འདྲ་ཞིག་ད་དཔེ་ད་མི་ཚང་མ་མཉམ་གཅིག་ལ་འཛོམས་ནས་དོ་མ་ད་དེང་སང་གི་ཅིག་དྲ་ཐོག་ནས་མཚོན་ཡ་ཅིག་འདུག་ཨ། འོ་དེ་འདྲ་བྱས་ནས་འདི་འདྲ་བོ་ཡིན་ན་འདི་རེད། ད་ལྟ་འདིའི་ནང་དེ་ལ་རྗེས་དེའི་སྒང་ལ་ཕལ་ཆེར། ད་འདི་ལ་ཉི་མ་གསུམ་བཞི་ཅིག་གི་རིང་གང་ལ་ཨ་ནི་འདི་སྐོར་ལ་ད་བོད་ཀྱི་ནང་ད་ཨ་ནི་བོད་ཀྱི་ཕྱི་ད་དོ་བ་ལ་སྐད་ཡིག་གི་སྒང་ལ་དེ་སུ་དོ་སྣང་ཡོད་ཉིན་འདི་འདྲ་མང་པོ་ཅིག་ཕྱོགས་བསྡོམས་བྱས་ནས་ད་འདི་ལ་ག་རེ་ལབ་ག་འདི་ལ་ངའི་ལུང་པ་ནས་འདི་ལབ་གི་འདུག་ཟེར། ད་དཔེ་ནང་ལ་ང་ཚོའི་ས་ལུང་པ་ལ་འདི་ལ་འབྲི་ཏ་ལབ་གི་འདུག་ཟེར། འབྲི་ཏ་ལབ་ཡིན་མ་ཚད་ད་བོད་མིང་གི་ནང་ལོགས་ལ་ཡང་འབྲི་ཏ་ལབ་ནས་ད་ས་ཆ་ཁ་ཤས་ཅིག་ཡོད་རེད་དེ། ད་ལྟ་འདིའི་མིང་ཆ་ཚང་ལ་འབྲི་ཏ་ས་འཛིན་ཞིག་ལབ་གི་འདུག་ད་ཡང་ས་ཆ་ཁ་ཤས་ཀྱིས་གཞན་དག་ལབ་གི་ཡོད་ཀྱི་ར། ཡིན་ན་ཡང་དེ་མིང་ཚིག་དེ་ལ་ལྟ་དགོས་མ་སོ་སོ་གང་ལབ་པ་དེ། ཡིན་ན་ཡང་གལ་ཆེ་ཤོས་ཅིག་ལ་དེ་རིང་ཁྱེད་རང་འབྲི་ཏ་ལབ་སང་ཉིན་གཞན་དག་ཅིག་གནངས་ཉིན་གཞན་དག་ཅིག་ལབ་ན་བུ་གུ་གི་སེམས་པའི་ནང་འདི་དངོས་པོ་དེ་ར་བའི་ར་བའི་ཆགས་འགྲོ། ཨ་ནི་བར་དུ་ཅིག་ལ་ད་བུ་གུ་དེ་ཅ་ལག་དེ་གི་མིང་དེ་ཟིན་མ་ཐུབ་པ་བྱས་ནས་ད་དཔེ་ད་ཤིང་ཏོག་སྐྱུར་མོ་ཅིག་ཡོད་ཟེར་ཡ་འགྲོ། ད་ཤིང་ཏོག་དམར་པོ་རིལ་རིལ་ཅིག་ཡོད་ཟེར་ཡ་འགྲོ། ད་དེ་འདྲའི་དཔེ་ད་འགྲེལ་བཤད་བརྒྱབ་ནས་མིང་བཏགས་ཤག་རྒྱུ་དེ་འདྲའི་ཆགས་སྲིད་ཀྱི། འོ་དུ་ཟེར་རེད། ད་འདི་ཡི་དེབ་འདི་ཡིན་ན་དེབ་གྲངས་བཞི་བ་རེད། 2016ལོ་ཐོན་པ་རེད། ད་འདིའི་ནང་ལ་ཅིག་རྩ་བའི་དབྱིབས་དང་ཁ་དོག་དང་ཨ་ནི་ཚོན་མདོག་འདྲ་བོ་འོ་དེ་འདྲའི་ཅིག་གི་ད་གང་ལ་གང་འཚམ་ཅིག་འདིའི་ནང་ལ་བཀོད་བཞག་པ་དེ་འདྲ་རེད། དེ་འདྲའི་ཅིག་ཡོང་དུས་སྒང་ལ་ཨ་ནི་དེ་རིང་བར་དུ་འདི་ལ་ཅིག་ངོ་སྤྲོད་འདྲ་བོ་ཡག་པོ་ཅིག་བྱེད་ཐུབ་མ་སོང་། མ་ཐུབ་པའི་སྒང་ལ་ཨ་ནི་ད་ལྟ་ངོ་སྤྲོད་ཅིག་བྱས་པའི་ཐད་ལ་ཡང་ཅིག་བསམ་ཚུལ་མང་པོ་ཞིག་ཤོར་སོང་། ད་དེ་ང་ཚོ་བོད་ཀྱི་བོད་པ་གི་ཅིག་ཁྲག་རྒྱུན་ནང་ལ་ཡོད་ས་རེད། དྲི་བ་བཀོད་དུས་སྒང་ལ་བསམ་ཚུལ་ཤོར་ཡ་འདྲ་བོ་ད། ཨ་ནི་ག་རེ་བྱས་ཡོང་ན་ད་བསམ་ཚུལ་བཤད་གི་བཤད་གི་དཔེ་ད་ཁ་འཆོར་འགྲོ་ཡ་འདྲ་བོ་དེ་ང་ཚོའི་ཁྲག་རྒྱུན་ནང་ཡོད་ས་རེད། བྱས་ཡོང་དུས་ངས་ཡ་དེ་རིང་ཅིག་འདི་ལ་དངོས་གནས་བྱས་ན། དེབ་འདི་ངོ་སྤྲོད་ཅིག་བྱས། འདིའི་ཞོར་ནས་ཨ་ནི་ད་ལྟ་སོ་སོ་ཅིག་མཐོང་ཚུལ་འདྲ་བོ་གསུམ་ཅིག་ནུབ་ཕྱོགས་ཁག་ལ་འཚར་ལོངས་བྱུང་བའི་བུ་གུ་དེ་ཚོ་གི་ཕ་མ། བོད་པའི་བུ་གུ་དེ་ཚོ་གི་ཕ་མ་དེ་ཚོ་གི་འགན་འདྲ་བོ་ཟེར་ན་འདྲ། སོ་སོ་ངོས་འཛིན་བྱེད་སྟངས་གསུམ་འདྲ་བོ་ཅིག་མཐོང་གི་འདུག་ཟེར་ཡ་དེ་འགྲེལ་བཤད་མདོར་བསྡུས་ཅིག་གིས་བྱེད་དགོས་བསམ་སོང་། ད་ཡིན་ནའང་རིང་པོ་ཞེ་པོ་ཆགས་སོང་། རྣམ་པ་ལོ་ཚང་མ་དགོངས་འགལ་མེད་པར་ཞུ། ཐུགས་རྗེ་ཆེ། ཨ་ནི་ད་ལྟ་ངའི་དེབ་འདི་ཚོ་མང་ཆེ་བ་དྲ་ཐོག་ན་ཡོད་རེད། དྲ་ཐོག་ནས་ཡོད་རེད། ད་ཁོ་རང་གི་ཁ་བྱང་ད་ག་རང་འདི་དྲ་རྒྱ་སྒང་ནས་བཙལ་ན་tibetanbabybooks.com ཟེར་དེ་འདྲ་ཡོད་རེད། ཨ་ནི་ཁ་ཤས་ཨ་མ་ཛོན་སྒང་ནས་མངགས་གི་འདུག་ཨ་མ་ཛོན་སྒང་ལ་ཡོད་རྒྱུ་དེ་ངའི་མ་རེད་ལབ་ན་ན་ངའི་ད་རེད། ང་བརྒྱ་ཆ་གི་གཅིག་སླེབས་གི་ཡོད་རེད། ད་ཡིན་ན་མང་ཆེ་བ་ཁོ་ཚོ་ཨ་མ་ཛོན་གི་སྒང་ལ་བཞག་རྒྱུ་རེད། དེའི་ད་ལྟ་ཁོ་རང་ཚོ་ཨ་མ་ཛོན་གི་ད་ལྟ་དེ་གློག་ལེབ་ཅིག་འདུག་ཨ། ཁན་ཌལ་ཟེར་ཅིག་འདུག་འོ་དེའི་ནང་ལ་ཕབ་ལེན་བྱས་ཡ་མ་གཏོགས་དེའི་ནང་ལ་དེབ་དངོས་གནས་དྲང་གནས་དེ་འདི་ད་ལྟ་དེབ་ཁོ་རང་ཡོད་མ་རེད། ཁོ་ཚོ་གི་ད་ལྟ་བཞག་བཞག་རྒྱུ་དེ་མང་ཆེ་བ་ད་གློག་ད་ལྟ་འཕྲུལ་དེབ་རེད། འཕྲུལ་དེབ་རེད། ད་དབྱིན་ཇི་སྐད་ཀྱི་སྒང་ནས་བཤད་ཡོང་དུས་ཨི་བུག་འདྲ་བོ་དེ་རེད། འོ་དེ་ཨ་མ་ཛོན་སྒང་ལ་ཡོད་དེ་ཡོད་རེད། ཡིན་ནའང་ད་དེ་ལས་ཀྱང་ཨ་ནི་ལས་སླ་ཤོས་ཅིག་ད་གལ་སྲིད་དེབ་འདི་དགོས་མཁན་དེ་འདྲའི་འདྲ་བོ་ཡོད་པ་ཡིན་ན་ང་ལ་ཐད་ཀར་འབྲེལ་བ་བྱས་ཤོག་ན་འགྲིག་གི་ཡོད་རེད། ངའི་ཁ་པར་ཨང་གྲངས་ངའི་གཤམ་དེ་ལ་འདི་གི་ནང་བཞག་གོ། གཤམ་གི་འདིའི་མཆན་གི་ནང་བཞག་གོ། ཨ་ནི་དེ་མ་ཚད་ད་ལྟ་དྲ་རྒྱ་ཁོ་རང་གི་ཁ་བྱང་ངའི་གཤམ་དེ་ལ་བཞག་གོ། འོ་དུ་སི་ཡིན། ཨ་ནི་ཚང་མ་ལོ་ཐུགས་རྗེ་ཆེ། ཚེ་རིང་ནད་མེད་ལོ་བརྒྱ།